ད་ང་ཚོ་འདུག་སེ་བྱས་ནས་ཡར་ནང་ལོགས་བྱས། ལགས། ངས་གི་རེ་རེ་བྱས་ནས་ངོ་སྤྲོད་མདོར་བསྡུས་ཅིག་བྱས་ཆོག་ཅིག་ར། ལགས་སོ། ལགས་སོ། ཕེབས་ཤོག་ཛ་དྲག་གི་ཁྲག་འདི་འདྲ་དགོས་ན་དང་དེ་འདྲའི་གི་རོགས་རམ་བྱེད་ཡ་དང་སྨན་ཁང་གི་ལམ་སྟོན་བྱེད་ཡ་འདི་འདྲ་ཅིག་ཆགས་བསྡད་ཡོད་རེད། ཕར་ཞབས་ཕྱི་ཞུ་ཡ་དེ་ད་ལྟའི་ཆ་ལ་བྱས་ན་ཟླ་བ་རེ་རེ་ལ་མི་82ཅིག་ཨེ་ཝ་རེཇ་དེ་སླེབས་བསྡད་ཀྱི་འདུག་མཚམས་མཚམས་70ནང་བྱས། མཚམས་མཚམས་ལ་ཨ་ནི་ག་རེ་ཟེར་དགོས་ར། ད་ལྟ་འདི་བལྟས་པ་ཡིན་ན། 2013 14 15 16མང་ཆེ་བ་ཊི་བི་ན་མཁན་དེ་གཞོན་སྐྱེས་བྱས། གཞོན་སྐྱེས་ནང་ལོགས་ནས་ནར་སི་འགྲོ་བསྡད་མཁན་འདི་སྤུ་གུ་དེ་མང་ནས་དགོས་རེད། ཅོག་ཅིག་བྱས་ཉམས་མྱོང་མེད་པ་བྱས་འདི་འདྲ་བྱས་ནས་ད་ང་ཚོ་ད་ལྟ་ཚོགས་པ་འདི་སྤྱི་ཚོགས་ལ་ཕན་ཐོགས་ཡ་ཅིག་དང་ཨ་ནི་དངོས་གནས་ཐུགས་འགན་བཞེས་པ་ཅིག་ཏུ་ཆགས་བསྡད་པ་སོང་ཙང་ང་ཚོ་དགའ་བ་ཆེན་པོའི་ངང་ནས་འདི་རྒྱུན་སྐྱོང་གི་ཆེད་དུ་ད་ང་ཚོ་ད་ལྟ་འདི་ལ་དཔལ་འབྱོར་གྱི་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཡོད། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་དེ་རིང་བརྙན་ཐུང་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ར། ཨ་ནི་ཁྱོད་རང་ཚོ་ལ་སི་བར་དུ་གཟིགས་རོགས་གནང་། ཡིན་གཅིག་མིན་གཅིག་ར། ཨ་ནི་ད་དེ་རིང་བརྙན་ཐུང་འདི་འདི་ཆགས་ཀྱི་འདུག་ང་ཁ་སང་མེ་སོར་ལ་ཨ་ནི་སླེབས་བྱས་ཨ་ནི་ཚོགས་པ་ཅིག་རྩ་ལ་འགྲོ་ཡ་བྱུང་ར། ཨ་ནི་ཁ་སང་ཟླ་བ་གཅིག་སྔོན་ནས་ང་ལ་ཚོགས་པ་འདི་འབྲེལ་བ་བྱས་སོང་། ཚོགས་པ་དེ་མིང་ག་རེ་ལབ་ན་ཨ་ནི་བོད་ཀྱི་སྡོད་ཁང་ལབ་ཀྱི་འདུག་ར། ཨ་ནི་མེ་སོར་ཊི་བེ་ཊན་ཀོ་མུ་ནི་ཊི་སེན་ཊར་ལབ་ཀྱི་འདུག་ཨ་ནི་ཁོ་རང་ཚོའི་ཚོགས་པ་དེ་བཙུགས་དགོས་ཀྱི་རྒྱུ་མཚན་འདྲ་ཞིག་ད་དེ་འདྲ་སྔོན་མ་ཀོ་རོ་ན་ནད་རིམས་འདི་གཉིས་པ་དེ་སླེབས་པའི་སྐབས་སུ་ཨ་ནི་ད་ལྟ་མེ་སོར་ལ་ཨ་ནི་ང་རང་ཚོ་སློབ་ཕྲུག་ཚོ་དང་ཨ་ནི་བོད་པ་ནད་པ་ཛ་དྲག་འདི་ཕར་ལ་སྨན་ཁང་བསྟེན་ག་འགྲོ་དགོས་དུས་ཨ་ནི་ཕར་ནད་རུམ་མ་རག་དཀའ་ངལ་འཕྲད། འདིའི་སྐབས་སུ་ཨ་ནི་བོད་པ་ཁོང་ཚོ་གི་ཚོགས་པ་ཞིག་བཙུགས་ཤག་ར། ཚོགས་པ་འདི་ད་ལྟ་ངས་བོད་སྡོད་ཁང་ལབ་དེ་བཙུགས་ཤག་ཨ་ནི་ད་ལྟ་ཕར་ལ་ཁོ་རང་ཚོ་གི་ཚོགས་པ་འདི་གིས་ག་རེ་བྱེད་ཀྱི་འདུག་ལབ་ན་ལས་ཀ་ཨ་ནི་ཕར་ལ་ཁོང་ཚོ་ཁང་པ་ལོ་འགའི་རིང་ལ་ཁང་པ་སྦོམ་ཞིག་ལེན་ཤག་ར། ཁང་མིག་དེ་ལ་ཁང་མིག་32ཙམ་འདུག་ཨ་ནི་དེ་ལ་ཨ་ནི་ད་གཞིས་ཆགས་ལྷོ་ཕྱོགས་གཞིས་ཆགས་ལྔ་ནས་ཨ་ནི་ནད་པ་ཛ་དྲག་ད་ནད་པ་ག་རེ་ཡིན་ན་སླེབས་པ་འདྲ་བྱས་ན་ཕར་ལ་ཁོང་ཚོས་བསྡད་ས་གྲ་སྒྲིག་བྱེད་ཀྱི་འདུག་ཨ་ནི་ཉི་མ་གསུམ་བར་དུ་རིན་མེད་ཨ་ནི་གླ་ཆ་མེད་པ་ག་ལ་ཁ་ལག་དུས་གསུམ་ཚང་མ་སྤྲད་ཀྱི་འདུག་ར། ཨ་ནི་ཁོ་རང་ཚོས་སྨན་ཁང་ག་པར་བསྟེན་དགོས་པའི་ལམ་སྟོན། ཨ་ནི་སྨན་ཁང་ག་པར་ད་ན་ཚ་ཛ་དྲག་ག་པར་བསྟེན་དགོས་ན་ར་ཁོང་ཚོས་སི་པེ་ཤ་ལི་སི་ཊི་ག་པར་བསྟེན་དགོས་ཁོང་ཚོས་ཚང་མ་དེ་ཕ་ནས་ཨ་ནི་ལས་བྱེད་གསུམ་བཞི་ཞིག་འདུག་ཁོ་རང་ཚོས་ཁྲིད་བྱས་བསྟེན་གྱི་འདུག་ཨ་ནི་འདི་དང་ཆ་ལ་སློབ་ཕྲུག་ད་མེ་སོར་ལ་སློབ་ཕྲུག་ནར་སིང་བྱེད་མཁན་ད་སློབ་ཕྲུག་ད་མང་པོ་ཡོད་ར། ཁོང་ཚོ་ལ་ཨ་ནི་རུམ་ཁོང་ཚོ་གིས་ཨ་ནི་གྲ་སྒྲིག་འདུག་ར། རུམ་ཡོད་འདི་འདུག་ཁོ་རང་ཚོ་སློབ་ཕྲུག་མང་པོ་དཔེ་བསྡད་མཁན་འདུག་ར། དེ་ལ་ཁོང་ཚོ་ལ་གླ་ཆ་དཔེ་ཉུང་ཉུང་ཨ་ནི་ཟླ་བ་གཅིག་ལ་ཕལ་ཆེར་ཁ་ལག་གི་དུས་གསུམ་ལ་ཨ་ནི་སྒོར་མོ་3000དང་རུམ་ལ་3000 སྒོར་མོ་6000ཙམ་མི་ཤི་ལིང་མི་འདུག་དཔེ་ཉུང་ཉུང་ར། ཨ་ནི་རྒྱལ་ས་ཁག་ལ་ཨ་ནི་རུམ་ཕྱི་ལ་འོ་བྱས་ན་གོང་ཆེན་པོ་ཞུ་ར། ཨ་ནི་ཌི་པོ་ཛིཊ་ཁོ་རང་དཔེ་སྟོང་ཕྲག་40 50 60འོན་ཏེ་ཁྱི་ཤི་ལ་འོ་ར། ཨ་ནི་ཁོང་ཚོ་དཔེ་ཌི་པོ་ཛིཊ་ཉུང་ཉུང་སྒང་ལ་གླ་ཆ་ཉུང་ཉུང་ཨེ་འདི་བཞིན་བཞག་གི་འདུག་ཨ་ནི་སློབ་ཕྲུག་མང་པོ་དཔེ་འདུག་ར། འདི་དང་ཆ་ལ་ནད་པ་གཞིས་ཆགས་ལྷོ་ཕྱོགས་གཞིས་ཆགས་ཁག་ནས་ནད་པ་སླེབས་མཁན། ཨ་ནི་ནད་པ་ཛ་དྲག་ད་ཟླ་བ་བདུན་ཕྲག་བདུན་ཕྲག་སྨན་ཁང་འགྲོ་དགོས་མཁན་ད་ཨ་ནི་གཅིག་ད་ན་ཚ་སྡུག་ཅག་མང་པོ་ཡོད་ར། དེང་སང་ཨ་ནི་ཁོང་ཚོ་གིས་སྨན་བཅོས་བྱེད་དགོས་ཟླ་བ་ཟླ་ཉི་མ་ཉི་མ་ལ་ད་ཟླ་བ་ཟླ་བ་འགྲོ་དགོས་མཁན་དེ་བདུན་ཕྲག་བདུན་ཕྲག་པོ་ལ་འགྲོ་དགོས་མཁན་དེ་ཡོད་ར། ཨ་ནི་ཁོང་ཚོ་གིས་ཕར་ལ་པོ་གྲ་སྒྲིག་འདུག་ར། ཨ་ནི་ཁོང་ཚོ་ཉི་མ་གསུམ་པོ་དེ་རིན་མེད། ཨ་ནི་ཉི་མ་གསུམ་རྗེས་ལ་དོན་དུ་དེ་ལ་བདུན་ཕྲག་ཉི་མ་10་15ཨེ་འདི་བསྡད་དགོས་ཁེལ་ན་ཨ་ནི་ཁོང་ཚོ་གིས་ཉི་མ་གཅིག་ལ་ཨ་ནི་སྒོར་མོ་300རུ་ཚེར་ཞ་མི་གཅིག་ལ་ར། ཨ་ནི་ཁ་ལག་དུས་གསུམ་དང་རུམ་དང་ཚང་མ་ཆ་ལ་འདུག་ཨ་ནི། ར་ཨེ་འདི་བྱས་ནས་ར་དཔེ་ཁེ་བོར་བྱ། ཨ་ནི་ཁོང་ཚོ་གི་ལས་ཀ་དེ་ཧང་སང་ཡག་པོ་བྱེད་ཀྱི་འདུག་ར། ད་ང་རང་ཚོ་ཡུ་ཊུབ་ནང་ལ་ཨ་ནི་མི་གཅིག་གཉིས་ལ་རོགས་པ་བྱེད་ཡོད། ད་ཨ་ནི་ཁོང་ཚོས་ད་གཞིས་ཆགས་གང་ཟག་ཅིག་ལ་ད་ནད་པ་ཉི་མ་ནས་ཉི་མ་ག་ཚོད་ག་ཚོད་སླེབས་ཡོད་ར། ད་ཕ་གི་ཁང་པ་དེ་ལ་ཁོང་ཚོ་གི་བོད་སྡོད་ཁང་ལ་ར་ཟླ་བ་གཅིག་ལ་ཕལ་ཆེར་ནད་པ་90 100ནང་ལ་ཨེ་འདི་སྐོར་ར་ཐེབས་འདུག་ལ། ཁ་ཤས་ཉི་མ་གསུམ་བཞི་ལ་བསྡད་འགྲོ་མཁན་དང་ཉི་མ་ལྔ་བསྡད་འགྲོ་མཁན་དང་ཁ་ཤས་བདུན་ཕྲག་གཅིག་གཉིས་ཨེ་འདི་བསྡད་འགྲོ་མཁན་འདི་མང་པོ་ཡོད་ལ་སོ། ཨ་ནི་དམིགས་བསལ་གྱི་ཀོ་ལེ་གྷལ་ནས་ན་ཚ་ད་དེ་ང་ཚོ་གཞིས་ཆགས་དེ་ཐག་རིང་ང་ཡོད་དུས་ཕར་ལ་བསྡད་མཁན་མང་པོ་ཡོང་གི་ཡོད་ས་རེད་རོ། ཨ་ནི་འདི་ཚོའི་བེ་ལ་ཀུ་པེ་ཧོང་སོ་དེ་ཡོད་ཕྱིར་རོ། ཨེ་འདི་ཚོ་ཁོ་རང་ཚོའི་ལས་ཀ་ཅིག་ཨ་ནི་ཧང་སང་ཡག་པོ་བྱེད་ཀྱི་འདུག་ཨ་ནི་ཁོ་རང་ཚོའི་མི་དྲུག་བདུན་མི་དྲུག་བཟོས་ས་རེད་རོ། ཨེ་འདི་གི་གུ་རུབ་ཅིག་ཨེ་འདི་བཟོས་བྱས་ད། དཀའ་ངལ་སྤྲད་པའི་སྐབས་སུ་ཀོ་རོ་ན་ན་ཚ་གི་ན་ཚ་སླེབས་པའི་སྐབས་སུ་དཀའ་ངལ་སྤྲད་པའི་སྐབས་སུ་ཁོང་ཚོ་བཙུགས་རྒྱུ་རེད་ཤག་ད་ད་ལན་ཙམ་ལོ་བཞི་ཕལ་ཆེར་ལྔ་ལ་འདི་ཁ་ཐོན་འགྲོ་གི་ས་རེད་རོ། ཁོང་ཚོ་ཡི་བརྙན་ཐུང་ཐུང་ཐུང་ཞིག་རྒྱག་རོགས་བྱེད་ལབ་སོང་། ཨ་ནི་ཆ་ལ་ཁོང་ཚོ་གིས་ད་དཀའ་ངལ་ཅིག་སྤྲད་བསྡད་ཤག་རོ། ད་ལྟ་འདི་ལ་ཨ་ནི་ཁོང་ཚོ་གིས་དཀའ་ངལ་ད་ངས་འདི་བ་ལ་ཚང་མ་བཤད་མ་དགོས་ཤག་རོ། ཨ་ནི་ཁྱོད་རང་ཚོ་འདི་བ་ལ་ད་ལྟ་ངས་ཁ་སང་ང་ཕར་མེ་སོར་འགྲོ་བྱས་ཨ་ནི་ཁོང་ཚོ་གིས་བརྙན་ཐུང་ཞིག་རྒྱག་ཡ་རག་སོང་། འདི་ག་ལ་ཁོང་ཚོ་གིས་ད། གཙོ་བོ་འགན་འཁྱེར་མཁན་གྱི་འགྲེལ་བཤད་རྒྱག་གི་རེད། ཨ་ནི་ཞིབ་ཕྲ་ཞིག་རོ། ཨ་ནི་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དང་དཀའ་ངལ་ག་རེ་སྤྲད་མེད་རོ། ཨ་ནི་འདི་བཞིན་ཚང་མ་དེ་རིང་བརྙན་ཐུང་འདི་ལཱསི་བར་དུ་ཡིན་གཅིག་མིན་གཅིག་གཟིགས་རོགས་གྱིས། ཡ་ཡ་རོ། ཨ་ནི་འདི་ངས་ཕར་བསྟན་འོ་རོ། མེ་སོར་ལ་ཁ་སང་འགྲོ་རྒྱུ་བྱོས། ལགས་སོ། བཀྲ་ཤིས་བདེ་ལེགས། སྐལ་བཟང་ལགས། དེ་རིང་མེ་སོར་སྡོད་ཁང་ལ་ཕེབས་པ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ། ད་ང་ཚོ་འདུག་སེ་བྱས་ནས་ཡར་ནང་ལོགས་བྱས། ངས་གི་རེ་རེ་བྱས་ནས་ངོ་སྤྲོད་མདོར་བསྡུས་ཅིག་བྱས་ཆོག་ཅིག་ར། ལགས་སོ། ལགས་སོ། ཕེབས་ཤོག་ང་ཚོ་སེམས་ཀྱི། ད་འདུག་སེ་བྱས། འདི་ལ་ང་ཚོ་སྤྱིར་བཏང་ སྤུ་གུ་དང་ནད་པ་དེ་ཚོ་ཁ་ལག་ཟ་བསྡད་ས་རེད། ཅོག་ཙེ་དེ་ཚོ་མར་བཞག་རོགས། ལགས་སོ། འདི་ང་ཚོའི་གི་ལི་ཧོང་རེད། ལི་ཧོང་། ལི་ཧོང་ལི་ཟེར། ལི་ཧོང་ར་དེ་འདི་བྱས། འདི་ལ་འགན་འཛིན་བསྡད་ས་བྱས། འདི་ལ་ལས་རོགས་དེ་ཚོ་བསྡད་ས་བྱས། ཨ་ནི་མི་སྣེ་ལེན་ཞུ་ས་བྱས། འདི་གོང་ས་མཆོག་གི་གསུང་རྩོམ་ཁ་ཤས་བྱས་ནས་ང་ཚོ་ཀ་ན་ཌ་སྐད་བསྒྱུར་འཇོག་ཞུས་ཡོད་རེད། དེ་ཐོག་ཁ་དེར་བཙུགས་འདུག་ད་ལོ་མི་90་ཙམ་ཅིག་ལ་ང་ཚོ་བཀྲམ་ཡག་གི་འཆར་གཞི་བཏིང་ནས། དེ་རི་པིན་བྱེད་འཇོག་རེད། འདི་ནང་ཆ་ཚང་དེ་ད་ལྟ་སྲིད་ཇུས་ཀྱི་དེ་འདྲ་ཅིག་ཡོད་ཙང་ང་ཚོ་ལོ་5་ཏག་ཏག་འཁོར་དགོས་རོ། དེའི་མཛད་སྒོ་སྐབས་སུ་ལ་སྤུ་གུ་དེ་ཚོ་བཀྲམ་ཡག་བྱས་ནས་བཞག་བྱ་རྒྱུ་ཡིན། འདི་ད་ནད་པ་ཁང་པ་མང་ཆེ་བ་ཨེ་འདྲ་འདྲ་བ་ཅིག་རེད། འདི་འོག་ཏུ་ཆ་ཚང་ནད་པ་བསྡད་ས་ར། ནད་པ་གི་ཁང་པ་དེ་ཨེ་འདྲ་འདྲ་བ་ཅིག་ཡོད་རེད་ད། འདི་བྱས། ཁོང་ཚོ་དེ་ལ་བསྡད་ཁ་ལག་ཟ་ཡ་བྱས། གསང་སྤྱོད་ཁྲུས་ཁང་ནང་ལོགས་ལ་ཡོད་ར། དེའི་ནང་ལོགས་ལ། གསང་སྤྱོད་ཁྲུས་ཁང་ཆ་ཚང་ནང་ལོགས་ལ་དེ་བྱས། ཁོང་ཚོ་སྨན་ཁང་འགྲོ་ཡིན། འོ་དེ་བྱས། ད་འདི་ཆ་ཚང་ཁང་པ་གི་གནས་སྟངས་འདྲ་གཅིག་པ་རེད། དེ་ནང་ཀོ་ལེ་གྷལ་པཱ་ལགས་ཞུ་ཡོད་རེད། འདི་བྱས། འདི་ནས་ཕར་སྤུ་གུ་བསྡད་དགོས་ར། དེ་མ་སྤུ་གུ་བསྡད་ས་ར། འདི་ང་ཚོ་ཚོང་ཁང་ཆུང་ཆུང་ཞིག་རེད། ད་ལྟ་འདི་མི་ཅིག་ཅ་ལག་སྤུ་གུ་ལ་དགོས་ཡ་ཞིག་ར། འདི་འདྲ་བཙོང་ས་ར་ཅིག་བྱས། འདི་ང་ཚོ་ཐབ་ཚང་རེད། ཁ་ལག་དེ་ལ་བཟོ་བ་རེད། ཁ་ལག་འདི་བཞག་སྤུ་གུ་དེ་ཚོ་དེ་ལ་ཡང་ཨ་ནི་ཁ་ལག་ཟ་ནས་འགྲོ་ཤག་ཁོ་རང་ང་ཚོ་མ་བྱན་གསར་བ། འདི་འདྲ་གཅིག་ཟིན་མ་ཟིན་འགྲོ་ཡོད་རེད། སྤུ་གུ་སློབ་ཕྲུག་ཚོ་ལ་ཁ་ལག་རྒྱག་རེད་དེ། སློབ་ཕྲུག་དང་ནད་པ་ཆ་ཚང་ཁ་ལག་ཚང་མ་རྒྱག་རེད། ད་འོ་རེད། ཨ་ནི་ཡང་ནད་པ་སོ་སོ་སྒེར་གྱི་ཁ་ལག་བཟོ་ན་དེར་བཟོ་ཆོག་རེད། སྒེར་བཟོས་ནས་རེད་རོ། ཨ་ནི་དེ་ཆུ་འདྲ་བོ་དགོས་ན་སྤུ་གུ་དང་ཆ་ཚང་ཆུ་ཕིལ་ཊར་ཝ་ཊར་འདྲ་བོ་འདི་ཅིག་ཡོད་རེད། འདི་སྤུ་གུ་དང་ནད་པ་དེ་ཚོ་གི་ཅ་ལག་བཞག་ས། ཨ་ལས་སོ་སོ་སྒེར་གྱི་རོ། ཨ་ནི་ང་ཚོ་ཐབ་ཚང་གི་ཅ་ལག་བཞག་ས་ཕར་ཕྱོགས་ལ་བཞག་ཡོད་རེད། ཨ་ལས། འདི་ཅིག་འདི་ཕི་རིཇ་རོ། ཕི་རིཇ་རང་། ཕི་རིཇ་རོ། ཨ་ལས་ལས་ལས། འདི་ང་ཚོ་སྤུ་གུ་དེ་ཚོ་རང་སྦྱོང་བྱས། ད་ཁ་ཤས་ཡང་ཁོ་སློབ་སྦྱོང་འདྲ་བོ་སོ་སོ་བྱས་པ་བསམ་ན་དེབ་ཀློག་ཡ་འདྲ་བོ་ཆ་ཚང་འདི་བྱས། ཨ་ལས་ལས། གཟའ་སྤེན་པ་འདྲ་བོ་མཚམས་མཚམས་ཡ་གི་ལྟད་མོ་ལྟ་ཡ་འདྲ་བོ་ད། ལྟད་མོ་ལྟ་ས་ཨ་ལས་ཡག་ག་ཨེ་འདྲ་སྤེན་པ་ཉི་མ་ལ་ཨེ་འདྲ་བྱེད་དགོས། སྤུ་གུ་དེ་ཚོ་དེབ་ཀློག་ཁ་ཤས་ཡང་རུམ་མེཊ་དེ་ཚོ་སོ་སོ་སོ་ལྷོད་ལྷོད་བསྡད་ན་གཅིག་ཏུ་སློབ་སྦྱོང་བྱེད་ས་འདྲ་བོ་ཅིག་དེབ་ཀློག་ས་འདྲ་བོ་ཅིག་ཟེར། དེ་ཡི་གི་མཐུན་སྦྱོར་འདྲ་བོ་ཅིག་ཆུང་ཆུང་ཅིག་དེ་ལ་ཝ་ཤིང་མེ་ཤིན་ཡོད་ར། ནའོ། དེ་སྤུ་གུ་དང་ནད་པ་དེ་ཚོ། དོགས་འདྲི་ས། སྤུ་གུ་དེ་ཚོ་གཅིག་ང་ཚོ་བདུན་ཕྲག་ལ་སྐོར་ར་རྒྱབ། ནའོ། ཨ་ནི་རིན་པ་འདྲ་བོ་ཆུང་ཆུང་ཞིག་ལེན་དགོས་རེད། གཞན་པ་ནད་པ་དང་ནད་གཡོག་དང་གཅིག་དེ་ཚོ་ཆ་ཚང་རིན་མེད་བྱས་ནས་དེ་སྤྲོད་བཅུག་དགོས་རེད། ཨ་ལས། ཨ་ལས། འདི་སྒང་གི་ཅ་ལག་ཅིག་དང་འདི་རེད། ནེག་སིས་མོལ་དང་མཉམ་པོ་ཟུང་འབྲེལ་བྱས་ནས། སེ་ཀེན་ཧེན་ཅ་ལག་གནས་སྟངས་ཡག་ག་ཆ་ཚང་བཟོས་ཁེ་ལས། ཨ་ནི་ང་ཚོ་གི་ཕར་དགོས་ངེས་ཅན་གྱི་གྲོང་གསེབ་ཁག་དང་འདི་འདྲ་ལ་ཕར་བཀྲམ་དགོས་རེད། གཞན་ཕན་གྱི་ལས་གཞི་ནང་ལོགས་ལ་ད་འདི་སྤྱི་ཚོགས་བདེ་སྡུག་གི་ལས་གཞི་ཅིག་ཡོད་རེད། དུག་ལོག་བཀྲམ་ཡ་ཅིག་ཨ་ལས་ལས། འདི་བསམ་བློ་དེ་ག་རེ་བཏང་སོང་། ཁོར་ཡུག་ལ་ཕན་པ་བྱེད། མི་དགོས་ངེས་ཅིག་ལ་རག་འགྲོ་རོ། ལགས་ལགས། འདི་བསམ་བློ་བཏང་། འདི་ཆ་ཚང་གཅིག་པ་རེད། དེ་དེ་ཚང་། དུག་ལོག་རེད་བ་དེ། འདི་ནི་ང་ཚོ་འདུག་སེ་ཐོག་ཁ་འགྲོ་ཤག་ར། ལགས། འདི་ཐོག་བརྩེགས་འདི་འདྲ་གཅིག་གི་གསུམ་ཡོད་ར། ལགས། འདི་ཆ་ཚང་སྤུ་གུ་བསྡད་ས་རེད། སྤུ་གུ་བསྡད་ས་ར། སྤུ་གུ་ཆ་ཚང་དེ་ལ་བསྡད་ཡོད་རེད། འདི་ནང་སུ་རེད། སྤུ་གུ་བསྡད་ས་ར་འདི་འདྲ་ཅན་རེད། རུམ་མང་ཆེ་བ་འདི་རུམ་ཆེ་ར་ཅིག་རེད། གཞན་པ་འདི་ཚོ་རུམ་འོག་ཏུ་གཅིག་པ་ཡོད་རེད། སྤུ་གུ་མི་འདུག་སྤུ་གུ་མི་འདུག་ལགས། དེ་བྱས་ན་འདི་ཆ་ཚང་སྤུ་གུ་བསྡད་ས་རེད། ལགས། གཉིས་ཤག་རེད། གཉིས་ཤག་རེད། སློབ་ཕྲུག་འདི་མི་གཅིག་བསྡད་ས་རེད། རེད། འདི་གཉིས་བསྡད་ས་རེད། འདི་ནི་ཕར་ཕྱོགས་དེ་ལ་ལས་བྱེད་བསྡད་ས་རེད། འདི་ལས་བྱེད་བསྡད་ས་རེད། ཨ་ནི་ཡང་སྤུ་གུ་བསྡད་ས་རེད། དེ་གཞན་པ་དེ། དེ་བ་དེ་རོ། དེ་ནི་བ་ཆ་ཚང་། གསང་སྤྱོད་ཁྲུས་ཁང་ཆ་ཚང་ནང་ལོགས་ཡོད་རེད། ཡོད་རེད། ཨེ་ཊེཆ་རོ། ཨེ་ཊེཆ་རེད། ཆ་ཚང་། ལགས་ལགས། ད་མེ་སུ་ལ་ནར་སིང་བྱས་འདི་གའི་སློབ་ཕྲུག་རོ། ནར་སིང་མང་ཤོས་རེད། ནར་སིང་མང་ཤོས་རོ། MBBS ད་ལྟ་ནིཊ་གཏོང་མཁན་དེ་སྤུ་གུ་ལྔ་དྲུག་ཅིག་ཡོད་རེད། ཨ་ལས་ལགས། ཨ་ནི་ཡང་གཞན་པ་དེ་འདྲ་མེ་ཌི་ཀལ་གཞན་པ་འདྲ་བོ་དང་སློབ་ཚན་གཞན་པ་སྦྱང་མཁན་སྤུ་གུ་གཉིས་གསུམ་ཅིག་ཡོད་རེད། འདི་ཆ་ཚང་སྤུ་གུ་བསྡད་ས་གཅིག་པ་གཅིག་རྐྱང་རེད། འདི་ཚང་མ་རོ། ཨོ་ཆེ། འདི་ང་ཚོ་ལས་བྱེད་བུ་མོ་གཅིག་བསྡད་ཀྱི་ཡོད་རེད། ལས་བྱེད་བུ་མོ་ལ། འོག་དེ་ལ་བུ་མོ་གཉིས་བསྡད། དེ་ལ་བུ་མོ་གཅིག་བསྡད། ག་ས་ན་འདི་ཆ་ཚང་བུ་མོ་སྡོད་ཁང་ར། ཨ་ཅག་རྒན་པ་འདྲ་བོ་ཅིག་མཉམ་པོ་ཡོད་བསམ་ཡ་འདྲ་ཅིག་བྱས། ལགས་སོ། འོ་དེ་བྱས། འདི་སྤུ་གུ་དེ་ཚོ་དུག་ལོག་སྐམ་ས། ཨ་མ་ཞིག་སྐམ་ས། འདི་དུག་ལོག་སྐམ་ས་ར། དུག་ལོག་སྐམ་ས་བྱས། ཕྱི་ལོགས་ལས། རྒྱལ་ས་ལ་ཡང་དུག་ལོག་བཀྲུས་ཚར་ན་སྐམ་ས་མ་རག་དཀའ་ངལ་ཞིག་ཡོད་རེད། འོ་འདི་བྱས་ནས། འདི་སི་པེ་སི་ར་དེ་དུག་ལོག་སྐམ་ས་ཅིག་བྱས་ནས། ཊོ་ཊལ་རུམ་32། 32འདྲ་བོ་ཞིག་རེད། 32ཡོད་ར་ལགས། ཐོག་གསུམ་པ། ད་འདི་ལ་ང་ཚོ་ནམ་རྒྱུན་མཛད་སྒོ་ཚོགས་པ་རེད་ཐོག་ཁ་ལ། འདི་བྱས། འདི་ལ་ཅ་ལག་བླུགས་ས་ཞིག་ཡོད་རེད། འདི་ང་ཚོ་སློབ་ཕྲུག་ཚོགས་པ་ཁོང་ཚོས་ཅ་ལག་བླུགས་ས་དགོས་དུས་སུ་ལས་ཁུངས་རོགས་བྱས་ནས། ཁོ་རང་ཚོ་ལ་རིན་མེད་བྱས་ནས་འདི་བྱས་བཞག་རེད། འདི་ཆ་ཚང་ང་ཚོ་ནམ་རྒྱུན་སྐོར་རྒྱབ། སྔ་མ་སྐུ་ངོ་སྲིད་སྐྱོང་ཡིན་ན་ཕེབས་ཚར་རེད། སྤྱི་འཐུས་རྣམ་པ་ཚོ་ཡིན་ན་རེད། ད་ང་རང་ཚོ་མཛད་སྒོ་ཚོགས་ན་རེད། འདི་ཐོག་ཁ་ལ་སྐོར་རྒྱག་འདིར་ཚོགས། དེ་ལས། ས་ཆ་འདི་རང་བེད་སྤྱོད་བཏང་། དཔེ་ཡག་པོ་འདུག་འདི་འདྲ་རེད་ཤག་ད། ད་མེ་སོར་སྡོད་ཁང་གི་ཡུལ་ལྗོངས་དེ་འདི་འདྲ་འདྲ་བོ་ཞིག་ཡོད་རེད། འདི་ནི་ཕར་འགྲོ་ན་ཨེ་པོ་ལོ་ལིང་རེད། སྨན་ཁང་ཉེ་བོ་རེད། སྨན་ཁང་ཉེ་བོ་རེད། འདི་ནི་ཕར་འགྲོ་ན་ཨིན་དར་བན། ཨིན་དར་བན་གོམ་པ་རྒྱག་འགྲོ་ན་སྐར་མ་20ཟིན་གྱི་རེད། རེད། རེད། ས་ཆ་དེ་ཁོ་རང་ཏོག་ཙམ་གུ་ཡངས་པོ་འདྲ་བོ་བྱས། གུ་ཡངས་པོ་འདུག་འོ་དེ་རེད། ད་ང་ཚོ་སྡོད་ཁང་། སུ་ཤི། དང་པོ་གཅིག་ངོ་སྤྲོད་ཞིག་གནང་དང་ཁྱེད་ལ། ལགས་སོ། ཨ་ནི་སྐལ་བཟང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཁྱེད་རང་དེ་རིང་འདིར་རྒྱབ་སྐྱོར་བྱས་ནས་ཕེབས་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་ང་སྡོད་ཁང་གི་འགན་འཛིན་དང་སྦྱིན་པའི་ཐེབས་རྩའི་ཚོགས་གཙོ་གཉིས་ཀའི་ཆ་ནས་དུ་ཞུས་ཡོད་རེད་བ། ད་ངས་ངོ་སྤྲོད་དེ་མདོར་བསྡུས་ཅིག་ཞུས་ན། རྩ་བའི་ང་བོད་ནས་ལེན་ཆོག་བྱས། ལོ་8་9ནས་དགོན་པ་ལ་ཡར་ཞུགས་བྱས་ནས། ད་སློབ་སྦྱོང་ཆ་ཚང་བྱེད་ས་དེ་སེ་ར་བྱེས་ཀྱི་འབྲིང་རིམ་སློབ་གྲྭ་ནས་ཐོན། ཨ་ནི་གྲྭ་ཚང་ལ་དཔེ་ཆ་ལྟ་རྒྱུ་ལྟ་རྒྱུ་ང་ད་ལྟ་ཨིག་ནོ། Indira Gandhi National Open University བརྒྱུད་ནས་སྤྱི་ཚོགས་ཞབས་ཞུའི་སྒང་ལ། ཨ་ནི་བེ་ཆི་ལར་དང་མ་སི་ཊར་ཆ་ཚང་བྱེད་དུས་ཐོན་ཚུགས་པ་ད་འདི་འདྲ་རེད། ཨ་ནི་དགོན་པ་གི་ད་དབུ་མ་འཛིན་གྲྭ་བར་དེ་ལ་དཔེ་ཆ་འདྲ་བོ་ཅིག་བལྟས་རེད། དེ་དང་མཉམ་པོ་ངས་དགོན་པའི་ནང་ལོགས་ལ་ད་ལོ་14ཙམ་ཅིག་ལ་ཤེས་ཡོན་སྒང་ལ་ཤུགས་རྒྱག་ནས། ད་ཡ་གི་ལ་ད་ལྟ་ཨིག་ནོ་གི་སི་ཊ་ཌི་སེན་ཊར་ང་ཚོ་བོད་པའི་གི་མིང་ཐོག་ལ་དང་པོ་ཆགས་བསྡད་ཡོད་རེད། འདི་ཡོད་རེད། ད་ད་ལྟ་མའི་སོར་མཐོ་སློབ་དང་མཉམ་པོ་ཨ་ནི་ཅིག་ང་ཚོ་བེ་ཆི་ལར་ད་འདི་ཆགས་བསྡད་ཡོད། དེ་ནི་འབུམ་རམས་པ་གི་འདི་རག་ཚར་ཡིན། ད་མ་འོངས་པ་མ་སི་ཊར་འདི་འདུག་སེ་བྱས་ནས་ཞུ་ཡག་འཆར་གཞི་བྱས་ནས། ད་སེ་ར་བྱེས་ལ་ངས་གི་ཞབས་ཕྱི་ཞུ་ཡག་འདྲ་བོ་འདི་རེད། རྩ་བའི་འདི་ང་རང་སྒེར་གྱི་འཇོན་ཐང་གིས་བཙུགས་མེད། ང་ལ་ལས་རོགས་ཡག་པོ་དང་ཨ་ནི་དགོན་པའི་གི་རྒྱབ་སྐྱོར་དཔེ་མ་སྲིད་པ་ཡག་པོ་ཡོད། ད་འདི་ཞོར་དུ་ང་རང་སྤྱི་ཚོགས་ཞབས་ཞུ་གི་ད་ཅིག་སློབ་སྦྱོང་བྱས། དེ་བྱེད་དུས་འདི་གི་ཚོགས་ནས་ང་རང་གྲོགས་པོ་ཁ་ཤས་ཅིག་གི་སེམས་ཤུགས་ང་ཚོ་མཉམ་སྦྱར་བྱས་ནས། ད་ད་ལྟ་ཚོགས་པ་འདི་བཙུགས་ནས་ང་ཚོགས་པ་འདི་གི་ཨ་ནི་ཚོགས་གཙོ་དང་ཨ་ནི་ད་ལྟ་མའི་སོར་སྡོད་ཁང་གི་འགན་འཛིན་བཅུ་ལྕོགས་བྱས་ནས་ལས་ཀ་ལས་བཞིན་པ་ཡིན། འདི་གི་ཕར་བྱས་པ་ཡིན་ན་ད་ཅིག་ང་རང་བསོད་ནམས་བསོད་བདེ་ཟེར་ན་རེད། གང་ལྟར་ང་གོ་སྐབས་མང་པོ་ཅིག་རག་ཟེར་བ། འདི་ནང་ལོགས་ནས་གལ་ཆེ་ཤོས་འདྲ་བོ་ཅིག་ཊེ་ཌེག་སི་ཟེར་ནས་ད་གཏམ་བཤད་བྱེད་ས་རྒྱལ་སྤྱིའི་ནང་ལོགས་ནས་སྐད་གྲགས་ཆེ་ཤོས་ཅིག་རེད། འདི་ནང་ལོགས་ནས་རྒྱ་གར་རྒྱལ་ཡོངས་ནང་ནས་ཅིག་ཆེ་ཤོས་འདྲ་བོ་དེ་མུམ་བྷའི་ལ་ཡོད་རེད། ང་འདི་ལ་བོད་སྐད་སྒང་ནས་གཏམ་བཤད་བྱེད་ཡག་གི་དུས་སུ་གོ་སྐབས་ཅིག་བྱུང་སོང་། ཕལ་ཆེར་བོད་སྐད་སྒང་ནས་དང་པོ་ང་རེད། ཨ་ནི་འདི་མ་ཡིན་པའི་གི་ད་ན་ནིང་ཀར་ནཱ་ཊ་ཀ་ད་མངའ་སྡེ་རེ་རེ་ནས་མི་བཞི་བཞི་ལྔ་ལྔ་འདི་འདྲ་སྤྱི་ཚོགས་ཞབས་ཞུ་དང་ད་སོ་སོའི་ལས་སྣེ་འབུར་ཐོན་འདི་འདྲ་ལ་བདམས་ཐོན་བྱུང་བའི་ནང་ལོགས་ཀར་ནཱ་ཊ་ཀ་ནང་ནས་མི་བཞི་ལྔ་ཅིག་གི་ནང་ལོགས་ལ་ང་རང་ཚུད་ནས། ད་ལྟ་ཅིག་རྒྱ་གར་དབུས་གཞུང་གི་ད་ཤེས་ཡོན་ལྷན་ཚོགས་དང་རིག་གཞུང་ལྷན་ཚོགས་འདི་འདྲའི་དང་ཨ་ནི་ཨ་རི་གཞུང་ཚབ་ཀྱི་ངོས་ལེན་ཡོད་པའི་གི་ད་ལྟ་འདི་འདྲའི་ང་རང་ལ་ཅིག་སྤྱི་ཚོགས་ཞབས་ཞུ་གི་ད་རྟགས་མ་འདྲ་བ་ཞིག་ཏུ་ཐོབ་པ་འདི་འདྲ་ཡང་བྱུང་བ་རེད། ཨ་ནི་ངས་འདི་ང་རང་གི་ལོ་རྒྱུས་མདོར་བསྡུས་བཤད་དགོས་གཙོ་བོ་དེ་ག་རེ་ཟེར་ན། ང་ཚོ་རྒྱབ་སྐྱོར་བྱེད་མཁན་དེ་ཚོ་གི་ཅིག་ངའི་རྒྱབ་ལྗོངས་ཏོག་ཙམ་མཁྱེན་ན་ཨ་ནི་ཡག་པོ་ཡོད་རེད་བསམ་ནས་མ་གཏོགས། ཡང་ང་རང་ཞེ་པོ་འཇོན་པོ་དང་ཆེན་པོ་དང་དེ་འདྲ་ཡིན་རྩ་བ་ཉིད་བསམ་གྱི་མེད་རེད་བ། འོ་འདི་ངས་གི་ད་ལོ་རྒྱུས་འདྲ་བོ་མདོར་བསྡུས་ཡིན་ན་འདི་འདྲ་ཅིག་ཡིན་ལགས། ལགས་སོ། ཐུགས་རྗེ་ཆེ། ད་ལྟ་ད་ང་ཚོ་དེ་མའི་སོར་བོད་ཀྱི་སྡོད་ཁང་གི་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡིན། ང་ངོ་སྤྲོད་ཞུ་མཁན་གྱི་འགན་འཛིན་བསོད་ནམས་ཕུན་ཚོགས་ཆགས་བསྡད་ཡོད། ཨ་ནི་མའི་སོར་སྡོད་ཁང་དེ་གཞན་ཕན་ཐེབས་རྩ་གི་ཁྱབ་ཁོངས་ཀྱི་ཨ་ནི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། གཞན་ཕན་ཐེབས་རྩ་དེ་རྒྱ་གར་གཞུང་གི་དེབ་སྐྱེལ་ཡོད་པའི་གི་ཚོགས་པ་ཚད་ལྡན་ཅིག་ཏུ་ཆགས་བསྡད་ཡོད་ཞུ་ཡ་ཡིན། ཨ་ནི་གཞན་ཕན་ཐེབས་རྩའི་གི་ཁྱབ་ཁོངས་ཀྱི་ནང་ལོགས་ཀྱི་མའི་སོར་སྡོད་ཁང་འདི་གི་ད་ལས་རིམ་གཅིག་དང་། ཨ་ནི་གཞན་ཕན་ཐེབས་རྩ་10་ཡི་ལས་རིམ་གཉིས་འདུག་སེ་མར་ཞུ་ཆོག་པ་བྱས། ཨ་ནི་ཐོག་མ་དེ་ལ་ད་གཞན་ཕན་ཐེབས་རྩ་ཁོ་རང་གི་དམིགས་ཡུལ་འདྲ་བོ་ག་རེ་ཡོད་ཟེར་ན། ཤེས་ཡོན་བྱས། འཕྲོད་བསྟེན་བྱས། སྤྱི་ཚོགས་བདེ་སྡུག་ཟེར་ནས་ད་འདི་གསུམ་དེ་གཙོ་བོ་ཤུགས་རྒྱག་གི་ཡོད་རེད། འདི་ནང་ལོགས་ལ་ཚོགས་མི་བྱས་ན་ད་ལྟ་མི་སྐྱ་ གསུམ་དང་གྲྭ་པ་གསུམ་བྱས་ནས་ཨ་ནི་མི་དྲུག་གིས་འདུག་སེ་བྱས་ནས་ད་འདུག་སེ་བྱེད་ཀྱི་ཡོད་རེད། སྔོན་མ་ང་ཚོ་ཚོགས་མི་བདུན་ཡོད་རེད། ད་གཅིག་འདུག་སེ་དགོངས་པ་ཞུས་ནས་ང་ཚོ་འདུག་སེ་བྱེད་དུ་ཡོད་ཟེར་ཞུ་ཡ་ཡིན། ཚོགས་པ་ཁོ་རང་གི་དེབ་སྐྱེལ་བྱས་པ་ཡིན་ན་ང་ཚོ་ལ་ད་ལྟ་ལོ་བཞི་ལྔ་གི་ད་རྒྱ་གར་གཞུང་གི་རྩིས་ཁྲ་གཙང་མ་དེ་ཡོད་རེད། ད་ག་ནང་བཞིན་ཚོགས་པ་ཁོ་རང་གི་ཁྲལ་སྤྲད་མ་དགོས་ཡས་ཀྱི་12ལས་བྱེད། ད་ག་ནང་བཞིན་མི་གཞན་པ་གི་ཁྲལ་ང་ཚོ་ལ་སྤྲད་ན་སྤྲད་ཆོག་ཡ་གི་18G་ཟེར་ཡ་ཅིག་ཡོད་རེད། འདི་ཡོད་རེད། འདི་མ་ཡིན་པའི་གི་བཟོ་གྲྭ་ཁག་གི་སྤྱི་ཚོགས་བདེ་སྡུག་གི་ཆེད་དུ་འགྲོ་སོང་གཏང་དགོས་ཀྱི་CSR་ལབ་ཡ་ཅིག་ཡོད་རེད། འདི་ང་ཚོ་ལ་ཡོད་རེད། ཨ་ནི་དར་པན་ལབ་ནས་རྒྱ་གར་དབུས་གཞུང་གི་ད་ཚོགས་པ་ཚད་ལྡན་ཡིན་མིན་གྱི་དེབ་སྐྱེལ་ཆ་ཚང་བྱེད་ས་གི་ཨེབས་ཅིག་ཡོད་རེད། འདི་ནང་ལོགས་ལ་ང་ཚོ་དེབ་སྐྱེལ་ཆ་ཚང་ཡོད། འདི་གི་འདི་བྱས། ད་འདི་ནི་ང་ཚོ་དམིགས་ཡུལ་རེ་རེའི་སྒང་ནས་ལས་གཞི་ག་རེ་འདྲ་བོ་ཅིག་ལས་ཀྱི་ཡོད་རེད་ཟེར་ན། གཞན་ཕན་ཐེབས་རྩ་སྤྱི་ཡི་ངོས་ནས་ད་ཤེས་ཡོན་དང་འབྲེལ་བ་ཡོད་འཇོག་གི་ལས་གཞི། འཕྲོད་བསྟེན་དང་འབྲེལ་བ་ཡོད་འཇོག་གི་ལས་གཞི། སྤྱི་ཚོགས་བདེ་སྡུག་གི་ལས་གཞི་ཆ་ཚང་མང་ཆེ་བ་དེ་མེ་སོར་བོད་ཀྱི་སྡོད་ཁང་གི་བརྒྱུད་ནས་ལས་ཀ་ལས་བསྡད་ཀྱི་ཡོད་རེད། ད་འདི་གི་ཟུར་དུ་ཡ་གི་ལ་ད་ལྟ་ང་ཚོ་ལས་ཁུངས་ཕྱེ་བ་རེད། འདིའི་བརྒྱུད་ནས་ད་ཅིག་སྤྱི་ཚོགས་བདེ་སྡུག་དང་ཡ་གི་ལ་ས་གནས་ས་ཐོག་ལ་ལས་ཀ་ལས་ཡ་ཅིག་མ་གཏོགས་མང་ཆེ་བ་དེ་ཨ་ནི་ད་ལྟ་མེ་སོར་བོད་ཀྱི་སྡོད་ཁང་ངོ་སྤྲོད་བྱས་བཞག་ན་འཐུས་པའི་བཟོ་འདྲ་ཅིག་བྱས་ནས་དེ་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན། ད་འདི་ནས་མེ་སོར་བོད་ཀྱི་སྡོད་ཁང་དེ་བཏགས་དགོས་ཡ་རྒྱུ་མཚན་དེ་མེ་སོར་ས་གནས་ལ་ང་ཚོ་བོད་པ་དེ་ཚོ་ཅིག་རུག་རུག་བྱེད་ཐུབ་ན་ཟེར་ནས་ཐོག་མ་ང་ཚོ་དམིགས་ཡུལ་འདི་འདྲ་ཅིག་བཟུང་ནས་གཞན་ཕན་ཐེབས་རྩ་གི་ད་སྡོད་ཁང་མ་ལབ་པ་བྱས། མེ་སོར་བོད་ཀྱི་སྡོད་ཁང་སོགས་བོད་པ་ཡོངས་རྫོགས་དེ་རུག་རུག་བསྡད་ས་གི་བསམ་བློ་སྤྱི་མིང་འདྲ་བོ་ཅིག་བཏང་འདུག་བཏགས་པ་རེད། ད་འདིའི་ནང་ལོགས་ནས་ང་ཚོ་རྒྱུན་ལྡན་གྱི་ལས་ཀ་དེ་ག་རེ་ཡོད་ཟེར་ན། ནད་པ་ཁག་ལ་ཕར་སྐད་སྒྱུར་འགྲོ་ཡ་དང་ཨ་ནི་འདི་འདྲའི་གི་སྡེ་ཚན་གཅིག་ནད་པ་བཞུགས་ས་གཅིག་ཨ་ནི་གཅིག་ཛ་དྲག་གི་ཁྲག་འདི་འདྲ་དགོས་ན་དང་འདི་འདྲའི་གི་རོགས་རམ་བྱེད་ཡ་དང་སྨན་ཁང་གི་ལམ་སྟོན་བྱེད་ཡ་འདི་འདྲ་ཅིག་ཆགས་བསྡད་ཡོད་རེད། ད་ནད་པ་ལ་ཕར་ཞབས་ཕྱི་ཞུ་ཡ་དེ་ད་ལྟའི་ཆ་ལ་བྱས་ན་ཟླ་བ་རེ་རེ་ལ་མི་82ཅིག་ཨེ་ཝ་རེཇ་དེ་སླེབས་བསྡད་འདུག་མཚམས་མཚམས་70ནང་བྱས། མཚམས་མཚམས་ལ་ཨ་ནི་ག་རེ་ཟེར་དགོས་ར། 100དང་ལྷག་ཙམ་བྱས་དུས་ད་ཨེ་ཝ་རེཇ་བརྩིས་ན་82 80འདྲ་བོ་ཅིག་འདུག་སེ་སླེབས་བསྡད་ཡོད་རེད། དེ་གི་འགྲོ་སྟངས་དེ་ག་འདྲ་ཆགས་བསྡད་ཡོད་ཟེར་ན་ང་ཚོ་འདི་ནི་ཕར་སྐད་སྒྱུར་རེད། སྨན་ཁང་གི་ལམ་སྟོན་འགྲོ་མཁན་གྱི་ལས་བྱེད་གསུམ་འདུག་སེ་བྱས་ནས་བསྐོ་བཞག་བྱས་བཞག་རེད། ཁོང་རྣམ་པ་ཚོ་སྨན་ཁང་ལ་འགྲོ་ནས་ནད་པ་སྐད་སྒྱུར་དགོས་མཁན་ལ་སྐད་སྒྱུར། ལམ་སྟོན་དགོས་མཁན་ལ་ལམ་སྟོན། དེ་གི་རྒྱབ་ལོགས་ཀྱི་རྒྱུ་མཚན་འདྲ་བོ་ག་རེ་ཆགས་འདུག་ཟེར་ན་ང་ཚོ་ད་འདིའི་སྨན་ཁང་ལ་ཉམས་མྱོང་ཡོད། འདི་འདྲ་བྱེད་དུས་སྨན་ཁང་ཡིན་ན་ཅིག་བརྟག་དཔྱད་ཐུབ་པ་མ་བྱས་ཡ་ཅིག་ག་རེ་ཡིན་ན་གཟབ་གཟབ་བྱེད་དགོས་ཡ་རོ་ཅིག་མ་གཏོགས་གཞན་སྨན་ཁང་མང་ཆེ་བ་ཅིག་གིས་དེང་སང་དགོས་མ་དགོས་བརྟག་དཔྱད་མང་པོ་ཅིག་བྱེད་ཡ། ཨ་ནི་ཟ་དགོས་མ་དགོས་སྨན་མང་པོ་སྤྲད་ཡ་འདི་འདྲའི་གི་ལས་གཞི་ད་མང་པོ་ཅིག་འགྲོ་བསྡད་ཡོད་བཟོ་འདྲ་ཅིག་རེད། འདི་སྒང་ལ་ང་ཚོ་གི་ཕན་ཐོགས་ཅིག་བྱེད་ཐུབ་དགོས་རེད། དེའི་གི་ལས་བྱེད་ཀྱི་གླ་ཆ་དང་ཅིག་ཕར་ཚུར་འགྲོ་སོང་ཆ་ཚང་དེ་ཚོགས་པ་འདི་རང་གིས་བཏང་བསྡད་ཡོད་རེད། ནད་པ་སོ་སོའི་ངོས་ནས་ཅིག་ད་ཞལ་འདེབས་གང་བརྒྱབ་པ་དེ་ཚོགས་པ་ལ་འབྱོར་དགོས་རེད། ཨ་ནི་སློབ་ཕྲུག་མི་སོ་སོ་ལ་འདི་འདྲ་རྔན་པ་སྤྲད་འཇོག་དེ་ང་ཚོ་ཡར་རུག་རུག་བཟོས་ནས་ཨ་ནི་ལས་བྱེད་དེ་ཚོ་མཚམས་མཚམས་ཅིག་ཞལ་ལག་མཆོད་ཡ་དང་། ཨ་ནི་ག་རེ་ཟེར་དགོས་རེད། དེ་ཅིག་ཕར་སྤྲོ་འཆམ་འགྲོ་ཡ་འདི་འདྲ་མ་གཏོགས་ཡང་འདི་གི་ཁོ་རང་ཚོ་སྒེར་ལ་རྔན་པ་སྤྲད་འཇོག་དེ་ཚོགས་པའི་གི་མ་རྩ་ནང་བླུགས་འདི་འདྲ་ཁྱོན་བྱེད་དགོས་མ་རེད། ཡིན་ན་ཡང་ད་ལས་བྱེད་འདི་ལས་ཁུངས་ནང་བསྡད་མཁན་དང་ཕ་གི་ཆ་ཚང་གླ་ཆ་དང་ཆ་ཚང་དོ་མཉམ་དགོས་སོང་ཙང་ང་ཚོ་འདི་ཡར་རུག་རུག་བཟོས་ནས་ལས་བྱེད་རང་ལ་མར་འདུག་བྱས་ནས་འཆམ་འཆམ་འགྲོ་ཡ་དང་ཞལ་ལག་བཏང་ཡ་དང་འདི་འདྲ་སྒང་ནས་བཏང་བསྡད་དགོས་རེད་ཞུ་ཡ་ཡིན། ད་འདི་ནས་དེ་ལ་ཞུགས་མཁན་དེ་བྱས་པ་ཡིན་ན་ཟླ་བ་རེ་རེ་ལ་25 20 མཚམས་མཚམས་30འདི་འདྲ་འདྲ་བོ་བྱས་ཏེ་ཨེ་ཝ་རེཇ་བརྩིས་ན་ཕལ་ཆེར་22འདྲ་བོ་ཞིག་འདུག་ཟེར་ནས་ཞུགས་མཁན་སླེབས་ཀྱི་ཡོད་རེད། ཁ་ཤས་ཉི་མ་གསུམ་བཞུགས་ཀྱི་རེད། ཁ་ཤས་བཞི་བཞུགས་ཀྱི་རེད། ཁ་ཤས་ཟླ་བ་བཞུགས་ཀྱི་རེད། བདུན་ཕྲག་བཞུགས་ཀྱི་རེད། དེའི་ནང་ལོགས་ནས་ང་ཚོ་ཉི་མ་གསུམ་བཞི་ཙམ་ཅིག་འདུག་ཟེར་ནས་ཁོང་ཚོ་བཞུགས་ས་ཞལ་ལག་ཨ་ནི་ད་ག་ནང་བཞིན་ཆ་ཚང་རིན་མེད་བྱས་ནས་བཞག་གི་ཡོད་རེད། འདིའི་བཞུགས་ཡུལ་འདྲ་བོ་བྱས་ན་ཨ་ནི་གདན་ཁྲི་གཉིས་ཁང་པ་རེ་རེ་ལ་ཡོད་པ་བྱས། ཨ་ནི་གསང་སྤྱོད་ཁྲུས་ཁང་ནང་ལོགས་འདུག་སེ་ཡོད་པ་བྱས་ནས་འདུག་སེ་ཡོད་རེད། ཨ་ནི་སོ་སོ་སྒེར་གྱི་ཞལ་ལག་བཟོ་ས་ཡིན་ན་འདུག་སེ་མཐུན་འགྱུར་ཆ་ཚང་ཅིག་འདུག་སེ་ཡོད་རེད། ཨ་ནི་ཡང་སྤྱི་པའི་གི་ཕ་གི་བཟོས་བཞག་འཇོག་དེ་ཟ་ན་འགྲིག་གི་ཡོད་རེད། ཉི་མ་གསུམ་བཞི་གི་རྗེས་ལ་དེ་ལ་ང་ཚོ་གི་ཅིག་སྒོར་མོ་600 ཁ་ཤས་ལ་ད་700 འདི་སྣོན་པ་ལ་དཔག་པའི་བྱས་ནས་ད་ཉི་མ་གཅིག་གི་ཅ་ཅི་འདྲ་བ་དེ་ཁ་ལག་དུས་གསུམ་ཨ་ནི་ག་རེ་ཡིན་ན་ཆ་ཚང་ཚུད་བསྡད་པ་བྱས་ནས་ད་ཕལ་ཆེར་གོང་ཁེ་པོ་ཞེ་པོ་ཅིག་ད་དོ་ལན་ཅིག་རེད། དེ་ཡང་ང་ཚོ་སྔོན་མ་འདྲ་བ་ཡིན་ན་བདུན་ཕྲག་གཉིས་གསུམ་བཞག་གི་ཡོད་རེད། ད་ཡིན་ན་ཡང་ནད་པ་མང་དྲགས་ཨ་ནི་ཁ་ཤས་ཅིག་འདི་འདྲ་བྱེད་དུས་ང་ཚོ་གི་འདི་ཡང་ཅིག་སུ་ང་རང་ཚོ་གི་ཅིག་ཡོང་སྒོ་འདྲ་བོ་ཅིག་བསམ་བློ་བཏང་རེད། ཕྱོགས་གཞན་ནས་ཡང་ཅིག་ཁ་ཤས་ཞེ་དྲག་མ་གནང་ན་འདུག་པ་རྒྱུན་རིང་པོ་བསྡད་ཡོང་ཡག་གི་འདི་འདྲའི་གི་ད་དགའ་ཤ་ལ་བསྟུན་ནས་ང་ཚོ་ལས་གཞི་འདི་སླེབས་པ་རེད། དེ་ནས་ལོ་གཅིག་ལ་ད་ང་ཚོ་ཛ་དྲག་གི་ཁྲག་གི་དེ་འདྲ་རོགས་རམ་བྱེད་ཡ་དེ་ང་ཚོ་འདི་རྒྱ་གར་ཚོགས་པ་དང་མཉམ་པོ་ཟུང་འབྲེལ་བྱས་ནས་མི་103མ་ཙམ་དེ་འདྲའི་ཅིག་ལ་ང་ཚོས་རོགས་རམ་བྱེད་ཐུབ་ཀྱི་ཡོད་རེད་ཞུ་ཡ་ཡིན། ད་དེ་ལས་གཞན་པ་ཅིག་ལ་ཅིག་དངོས་གནས་ནད་པ་ཉམ་ཐག་དང་སྐྱོ་ཁ་ལ་ང་ཚོས་གི་ཅིག་སྨན་ཁང་ལ་ཕར་ཞོ་རྒྱག་ནས་ཨ་ནི་ཅིག་ཕྱེད་ཆག་རག་པ་དང་། ཨ་ནི་ཡང་ཁོ་རང་ཚོ་དཔལ་འབྱོར་ལ་བབས་པའི་སྨན་ཁང་ལམ་སྟོན་བྱས་ནས་ཡང་ཅིག་གོང་ཁེ་སར་བཏང་ཐུབ་ཡ་འདི་འདྲ་བྱས་ན་ཟླ་བ་རེ་སོང་ད་ལོ་གཅིག་ལ་འབུམ་ལྔ་བཅུ་གི་འདི་འདྲ་ང་ཚོ་དངུལ་སྨར་སྤྲད་ཐུབ་ཀྱི་ཡོད་མ་རེད། ང་ཚོས་བརྒྱུད་ནས་ལམ་སྟོན་དང་ཨ་ནི་མི་ལ་རེ་བ་ཞུས་ནས་སྨན་ཁང་ཁོ་རང་ལ་རེ་བ་ཞུས་ནས་འདི་འདྲའི་གི་ང་ཚོས་རོགས་རམ་བྱེད་ཐུབ་ཀྱི་ཡོད། ད་འདི་སྡེ་ཚན་དེ་ཆ་ཚང་རོགས་ཅིག་སྨན་ཁང་གི་སྐོར་དེ་རེད། ད་འདི་ནས་ཡང་ང་ཚོ་ཅིག་ག་རེ་ཟེར་དགོས་རེད། སྒེར་གྱི་སྨན་ཁང་རེད། འདི་འདྲ་མཉམ་པོ་ད་ལྟ་བར་དུ་ ཅིག་འཕྲོད་བསྟེན་རེད། དེ་འདྲའི་སྒང་ནས་ང་ཚོས་ཟུང་འབྲེལ་རྩ་བ་ཉིད་ནས་བྱེད་མེད། བྱེད་མེད་པའི་རྒྱུ་མཚན་དེ་ད་དེ་ཅིག་ག་རེ་ཟེར་བ་རེད། ཕ་གི་སྒེར་གྱི་སྨན་ཁང་མང་ཆེ་བས་ཚོང་གི་དོན་དག་བྱས་ནས་དབྱིན་ཇི་སྐད་ལ་མ་སོང་ན་མར་ཀེ་ཊིང་བྱེད་ཡོང་དུས་ཙམ་པ་ལ་སྤྱི་ཚོགས་ཀྱིས་ང་ཚོ་ལ་ཡིད་ཆེས་ཅིག་བྱས་ནས་ང་ཚོས་ཀྱི་འདི་ཏག་ཏག་ཅིག་མ་བྱས་ན་འགྲིག་མི་འདུག་བསམ་ནས་ད་ལྟ་བར་དུ་ང་ཚོས་བྱས་མེད། ཡིན་ན་ཡང་ང་རང་ཚོ་ནང་ལོགས་ལ་ད་ལྟ་སོ་སྨན་པ་ཅིག་འདུག་ཟེར་ནས་ཤེས་ཡོན་ཆ་ཚང་ཡོད་མཁན་ཅིག་ཡོད་རེད། འདིའི་གི་བརྒྱུད་ནས་ང་ཚོ་སྤུ་གུ་དང་འདི་འདྲའི་སྒང་ལ་སོ་གི་འཕྲོད་བསྟེན་སྒང་ལ་གོ་རྟོགས་སྤེལ་ཡ་དང་ཨ་ནི་འདི་འདྲའི་མེད་པའི་སྒང་ནས་ཡང་ང་ཚོ་གི་ཅིག་ག་རེ་ཟེར་ར། འཕྲོད་བསྟེན་སྒང་ལ་གོ་རྟོགས་མང་པོ་ཅིག་ཏུ་སྤེལ་ཏེ་འདི་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན། ད་འདིའི་གི་མཚམས་ནས་ང་ཚོ་གི་ཅིག་ད་སྨན་ཁང་གི་འཕྲོད་བསྟེན་གྱི་ལས་གཞི་འདི་འདི་འདྲ་འདྲ་བོ་ཅིག་རེད། ད་འདི་ནས་དོན་ཚན་གཞན་པ་དེ་ང་ཚོ་ཤེས་ཡོན་དང་འབྲེལ་བ་ཡིན་ཆོག་དེ། འདི་ལ་སྤུ་གུ་24 25ཅིག་ཞུགས་ཀྱི་ཡོད་རེད། ད་འདི་གི་ཅིག་ཟིན་ཐོ་ཅིག་ལེན་དགོས་རེད། ཟིན་ཐོ་དེ་མའི་སོར་ཁོ་རང་བརྩིས་ན་བརྒྱ་ཆ་50འདྲ་བོ་ཅིག་དངོས་གནས་ཆ་ཆ་ཏན་ཏན་རེད་འདུག་རེད་བསམ་གྱི་འདུག་ག་རེ་ཟེར་ན་འདི་མའི་སོར་མི་བཞི་སྡོད་ས་བྱས་ཨ་ནི་གསང་སྤྱོད་ཁྲུས་ཁང་མི་བརྒྱད་ལ་གཉིས་མི་ཟེར་མི་གཉིས་དེ་ཚོ་ལ་སྒོར་མོ་5000་6000ཟླ་བ་རེ་ལེན་གྱི་ཡོད་རེད། ང་ཚོ་གི་འདི་ནི་ཁང་པ་སྒེར་སོ་སོ་ལ་བྱས་གསང་སྤྱོད་ཁྲུས་ཁང་ནང་ལོགས་ཡོད་མཁན་དེ་ལ་སྒོར་མོ་5000་6000འདྲ་བོ་ཅིག་བྱས་ཁ་ཤས་ལ་སྒོར་མོ་4200གི་ཟི་རང་དང་ད་ཅིག་འདི་གི་ཆ་ཚང་འདང་དེ་བོར་བ། འདི་འདྲའི་བྱས་དུས་ཙམ་པ་ལ་འདི་ང་ཚོ་གི་ཚོང་གི་རྣམ་པ་མ་ཡིན་པ་བྱས། འདི་བྱེད་དགོས་ཡའི་རྒྱུ་མཚན་གཙོ་བོ་ཅིག་ག་རེ་ཟེར་ན། ག་རེ་ཟེར་ར་ཕ་མ་འདི་ཚོ་གིས་འདི་ལ་ཡིད་ཆེས་ཅིག་བྱས་ནས་བཞག་དགོས་རེད། ང་རང་ཚོ་གི་བོད་མི་རིགས་ཀྱི་སྐད་ཡིག་དང་འདི་ཚོ་རུག་རུག་བྱེད་ཡ་བྱས། སྔོན་མ་འདི་བ་ཆོས་བརྒྱུད་གཞན་པ་གིས་གནོན་ཤུགས་བྱས་ནས་བོད་པ་སྤུ་གུ་འདི་ཚོ་ལ་ཅིག་ཁ་ལག་འདྲ་བོ་སྤྲད་ཁང་པ་འདྲ་བོ་སྤྲད་ནས་ད་འདི་འདྲའི་གི་སྤུ་གུ་ལ་གནོན་ཤུགས་དེ་འདྲ་བྱུང་ཡོད་རེད། ཨ་ནི་འདི་མ་ཚད་ནས་ད་ཅིག་ང་ཚོ་འདི་བའི་སྨན་ཞབས་པ་སྦྱངས་བསྡད་མཁན་དང་འདི་ཚོ་ཅིག་ལས་ཀ་བྲེལ་བ་བྱས་ཞལ་ལག་ཏག་ཏག་མ་མཆོད་ནས་ཕལ་ཆེར་ང་ཚོའི་འཕྲོད་བསྟེན་གྱི་ད་ལྟ་འདི་བལྟས་པ་ཡིན་ན་2013 14 15 16མང་ཆེ་བ་སྤྲེའུ་ན་མཁན་དེ་གཞོན་སྐྱེས་བྱས་གཞོན་སྐྱེས་ནང་ལོགས་ནས་ནར་སི་འགྲོ་བསྡད་མཁན་འདིའི་སྤུ་གུ་དེ་མང་ན་གོ་རེད། འདི་འདྲའི་སྒང་ནས་ང་ཚོས་ཞལ་ལག་དུས་གསུམ་དེ་བོད་པའི་ཞལ་ལག་བཅའ་ཡ་དང་འདི་འདྲ་བྱས་ནས་ཅིག་ད་ང་ཚོའི་ངོས་ནས་ཤེས་ཡོན་གྱི་ཁོ་རང་ཚོ་ལ་རྒྱབ་རྟེན་གཅིག་ཆགས་བསྡད་ཡོད་རེད། གཉིས་པའི་ཆ་ནས་ང་ཚོ་འདི་ལ་ཅིག་ད་ནི་རྒྱ་གར་གྱི་ད་དེ་སྨན་པ་གི་ཚུད་རྒྱུགས་བཏང་མཁན་འདི་འདྲ་ཁ་ཤས་ཡོད་རེད། ཁོ་རང་ཚོ་ཡིན་ན་རྩ་བའི་ཕ་མ་རེད། འདི་ལ་ཊུ་ཤན་སེན་ཊར་འདི་འདྲ་ཡག་པོ་ཅིག་ཡོད་རེད། ཁོ་རང་གི་འགན་འཛིན་དེ་བོད་པ་རེད། འདི་ཚོ་གི་རྒྱབ་སྐྱོར་རེད། ལྷག་དོན་དུ་ང་ཚོའི་འདྲ་བོ་ཡིན་ན་ཁོ་རང་ཚོ་ལ་ཅིག་མཚམས་མཚམས་སློབ་གསོ་རྒྱག་ཡ་རེད། ཞལ་ལག་ཡིན་ན་རེད། ཅིག་གང་ཡག་ཡག་ཟུར་དུ་ཉར་ཡ་འདི་འདྲའི་སྒང་ནས་རེད། སློབ་སྦྱོང་བྱེད་ས་དམིགས་བསལ་གྱི་ཅིག་ཁོ་རང་ཚོ་ཕ་གི་དེབ་ག་འདྲ་འདྲ་བོ་ཀློག་གི་ཡོད་ན་འདི་འདྲའི་གི་མཐུན་སྦྱོར་འདྲ་བོ་ཅིག་སྦྱར་ནས་ཨ་ནི་ད་ལྟ་བར་དུ་ཕལ་ཆེར་སྤུ་གུ་དགུ་10ཅིག་འདི་བརྒྱུད་ནས་ཚུད་ཡོད་རེད། ད་ལོ་འདྲ་བོ་ཡིན་ན་སྤུ་གུ་ལྔ་ཡོད་རེད། ད་འདི་ང་ཚོ་གི་ཤེས་ཡོན་གྱི་གྲུབ་དོན་གཅིག་ཆགས་བསྡད་ཡོད། ད་དེ་ལས་གཞན་པ་བྱས་པ་ཡིན་ན་ང་ཚོའི་གོང་ས་མཆོག་གི་གསུང་རྩོམ་འདི་འདྲ་ཀ་ན་ཌ་བསྒྱུར་ནས་སྔོན་མ་ང་ཚོ་མཐོ་སློབ་22བཀྲམ་ཐུབ་པ་བྱུང་ཡོད། ད་ལོ་ང་ཚོ་གི་དེབ་ད་ག་རང་བཞི་ཡོད་རེད། འདི་བཞི་དེ་ཨ་ནི་ད་ལོ་ང་ཚོ་ཅིག་གནད་ཡོད་མི་སྣ་འདི་ཚོ་ལ་ཐུག་ཡ་ཨ་ནི་ཅིག་གོང་ས་མཆོག་ལ་ད་རྒྱ་གར་གྱི་རྟགས་མ་བྷ་རད་རཏྣ་དེ་ཕུལ་བའི་བཅུག་ཡག་གི་ཆེད་དུ་ད་ང་ཚོ་སྐུལ་མ་བྱས་ནས་ད་ལོ་བཅའ་ཡག་གི་འཆར་གཞི་འདུག་སེ་བྱས་ནས་ལས་གཞི་བང་རིམ་བསྒྲིགས་བཞག་ཡོད། དེབ་འདི་ཚོ་ཆ་ཚང་དེ་ལ་གྲ་སྒྲིག་བྱས། ཨ་ནི་འདི་མ་ཡིན་པའི་གོང་ས་མཆོག་གི་མཚན་ཐོག་ལ་ད་ང་ཚོ་ཅིག་ཚོགས་འདུ་དེ་འདྲ་ཀོན་ཕ་རེན་སི་ཟེར་ར་དབྱིན་ཇི་སྒང་ནས་འདི་འདྲའི་ཚོགས་པ་འདི་འདྲ་བྱུང་ཡོད་རེད། གོང་ས་མཆོག་གསུང་རྩོམ་ཉམས་ཞིབ་ཀྱི་འདི་འདྲའི་ཆེད་དུ་དཔེ་མཛོད་ལ་འདི་འདྲ་བཞག་ཐུབ་པ་བྱུང་ཡོད། འདི་མ་ཡིན་པའི་གི་ད་ཅིག་ང་ཚོས་ག་རེ་ཟེར་ར་ཅིག་ཤེས་ཡོན་གྱི་བརྗེ་ལེན་གྱི་ལས་གཞི་ག་ལ་གང་འཚམ་ཅིག་འདུག་སེ་འགྲོ་བསྡད་ཡོད་རེད། འདི་ཆ་ཚང་ཤེས་ཡོན་ཅིག་བྱས། ད་ལོ་དམིགས་བསལ་གྱི་ང་ཚོ་གོང་ས་མཆོག་གི་དགུང་གྲངས་90ལ་སྟབས་བསྟུན་ནས་ང་ཚོ་སྤུ་གུ་མིག་སྨན་བཅོས་ཨ་ནི་22ཅིག་ལ་ལོ་གཅིག་གི་སློབ་ཡོན་དེ་ད་ང་རང་ཚོ་དཔལ་འབྱོར་དཀའ་ངལ་ཞེ་པོ་ཡོད་དེ། ཡིན་ན་ཡང་ཅིག་འདིའི་སྒང་ལ་ང་རང་ཚོ་རོགས་རོགས་པ་དང་ཕར་ཚུར་ཞོར་རྒྱག་ནས་ད་ད་ལྟ་འདུག་སེ་བྱས་ནས་སྤུ་གུ་22ལ་ལོ་གཅིག་གི་སློབ་ཡོན་དེ་ཕུལ་ཐུབ་པ་བྱུང་ཡོད། འདི་འདྲ་བ་ཡིན་ན་ང་ཚོ་རྒྱལ་བ་ཅིག་སྐུ་ཚེ་བརྟན་ཡ་དང་ཤེས་ཡོན་དེ་གལ་ཆེན་པོ་ཡིན་པ། དེ་ཡང་སྙིང་རྗེ་ཁོང་ཚོ་ཉམ་ཐག་མིག་མེད་མཁན་རྐྱང་རྐྱང་རེད་ཤག་རོ། ཨ་ནི་བུད་མེད་རྐྱང་རྐྱང་རེད། འདི་འདྲའི་སྒང་ལ་ང་ཚོས་ད་ཅིག་ཁ་ཡོད་ལག་ཡོད་ཀྱི་འདི་འདྲའི་ད་ཤེས་ཡོན་གྱི་ལས་གཞི་འདི་ཆགས་བསྡད་ཡོད། ཨ་ནི་ང་ཚོའི་གི་ད་ལྟ་ཚོགས་པ་འདི་རྒྱུན་འཁྱོངས་དགོས་ཡ་གཙོ་བོ་དེ་ག་རེ་ཟེར་ན། ད་ང་ཚོ་ལོ་གཉིས་འདྲ་བོ་ཅིག་གསུམ་བྱས་ནས་ང་ཚོ་གོང་ས་མཆོག་གི་གསུང་རྩོམ་ཀ་ན་ཊ་ཀའི་བསྒྱུར་ནས་ང་ཚོ་ལས་བསྡོམས་ཅིག་ཡར་ཕུལ་བ་ཡིན། འདི་དུས་སྐུ་སྒེར་གྱི་མར་བརྒྱུད་ནས་ང་ཚོ་ད་ཅིག་རྒྱ་གར་གྱི་ད་ལྟ་མའི་སོར་ཡུ་ནི་ཝར་སི་ཊི་གི་ཝའི་སི་ཅན་སི་ལར་དང་ང་ཚོ་མཉམ་དུ་ཡར་ནང་ཆོས་ཅིག་རག་པ་རེད། ནང་ཆོས་དེའི་སྐབས་སུ་རྒྱལ་བ་རིན་པོ་ཆེས་ང་ཚོ་ལ་བཀའ་སློབ་འདྲ་བོ་ད་ཁྱེད་ཚོ་དཔེ་ལོ་གཞོན་པ་བྱས་ད་ལྟ་དེ་འདྲའི་ཕྱག་ལས་ཡག་པོ་གནང་བསྡད་ཡ་དེ་རྒྱུན་འཁྱོངས་གནང་ཤོག་ཟེར་ནས་ང་ཚོ་བཀའ་སློབ་དུས་སུ་ཕེབས་སོང་། འདི་ཕེབས་པའི་གི་མཉམ་པོ་ད་སོ་སོ་འདྲ་བོ་ཡིན་ན་ཅིག་སྙིང་སྟོབས་བསྐྱེད་ནས་དེ་དུས་ཚོགས་གཞོན་དང་ང་ཚོགས་གཙོའི་མིང་ཐོག་བྱས་ནས་ང་ཚོ་ཡར་བཅར་བ་རེད། ཨ་ནི་འདིའི་གི་བརྒྱུད་ནས་ད་ང་ཚོ་རྒྱལ་བ་རིན་པོ་ཆེ་གི་ཅིག་རྒྱུན་ལྡན་གྱི་ད་ཡེ་ཤུ་གི་གྲྭ་པ་འདི་ཚོ་གི་ཞབས་ཕྱི་ཞུ་དགོས་རེད། ང་ཚོ་ནང་པའི་གི་ཞུ་དགོས་འདུག་ཟེར་ཡ་ད་ང་རང་ཚོ་ངོས་ནས་ད་ཅིག་དངོས་གནས་མི་རིགས་ཉག་ཕྲ་བའི་སྒང་ལ་ང་ཚོ་སྤྱི་ཚོགས་ལ་ཕན་བདེ་བསྒྲུབས་ནས་ང་ཚོ་ལ་བོད་མི་རིགས་ཀྱི་རྒྱབ་སྐྱོར་རག་ཡ་དང་། ང་ཚོ་མི་ཞིག་ཡིན་པའི་ཆ་ནས་ཅིག་སྤྱི་ཚོགས་ལ་ཕན་བདེ་སྒྲུབ་དགོས་ཡ་གལ་ཆེན་པོ་རེད་བསམ་ནས་ད་ང་ཚོ་ཚོགས་པ་རྒྱུན་འཁྱོངས་དགོས་ཡ་གཙོ་བོ་འདྲ་བོ་དེ་འདུག་ཆགས་བསྡད་ཡོད། འདི་2021གི་སྤྱི་ཟླ་ཨ་ནི་11ནང་ལོགས་ལ་ང་ཚོ་འདུག་ད་ ཐོབ་པ་དེ་ཆགས་བསྡད་ཡོད་ཞུ་ཡ་ཡིན། ང་ཚོ་འདིར་སྤྱི་ཚོགས་བདེ་སྡུག་གི་ལས་གཞི་ཅིག་ལས་ཀྱི་ཡོད་རེད། འདིའི་ནང་ལོགས་བྱས་པ་ཡིན་ན། རྩ་བའི་ང་ཚོ་གོང་ས་མཆོག་གི་འཁྲུངས་སྐར་རེད། ཨ་ནི་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་འདི་འདྲ་ལ་གཞན་ཕན་གྱི་གཟི་བྱིན་ཟེར་ནས་ལོ་རྟག་པར་རེ་བཞིན་འགྲོ་བསྡད་ཀྱི་ཡོད་རེད། ད་ལོ་ཐེངས་གསུམ་པ་དེ་འདུག་སེ་ལེགས་གྲུབ་བྱུང་བ་ཡིན། ད་ལོ་འདྲ་བོ་ཡིན་ན་ང་ཚོ་མི་135ལ་ཟླ་བ་གཅིག་དང་ཉི་མ་གཅིག་ལ་འདུག་སེ་བྱས་ནས་ལྷག་དཀར་སྲུང་བརྩི་བྱས་ནས་ཞལ་ལག་ཕུལ་ཡ་འདུག་སེ་བྱུང་སོང་། ཞལ་ལག་གི་རྒྱུ་ཆ་བྱས་པ་ཡིན་ན་ང་ཚོ་གི་འབྲས་བྱས། ཨ་ནི་དཱལ་བྱས། ཚོད་མ་ཡོད་པ་བྱས། ཨ་ནི་ཤིང་ཏོག་ཡོད་པ་བྱས། འདུག་སེ་བྱས་ནས་ང་ཚོ་སྐོར་ར་རྒྱག་ནས་འདུག་སེ་ཕུལ་ཐུབ་པ་བྱུང་ཡོད་རེད། འདིའི་གི་ནང་ལོགས་ནས་ད་ཅིག་ག་རེ་ཟེར་དགོས་རེད། ད་ལོ་འདྲ་བོ་ཡིན་ན་བཀྲ་ཤིས་ལྷུན་པོ་གི་དཔལ་འབྱོར་གྱི་ཐད་ནས་ད་ལོ་ནས་བཟུང་ང་ཚོ་ཅིག་ཉི་མ་20ཙམ་ཅིག་15ཙམ་ཅིག་ཁོ་རང་ཚོ་གི་གནང་ཡག་ང་ཚོའི་བར་ལ་དེ་འདྲ་ཡོད། ཨ་ནི་འདི་ནང་བཞིན་བཀྲ་ཤིས་ལྷུན་པོ་ང་ཚོའི་བར་གྱི་ཤེས་ཡོན་གྱི་འདི་འདྲའི་གི་ལས་འཆར། ཨ་ནི་ད་ལྟ་ད་གན་རྒྱ་ཡི་གེ་བཞག་བཞག་ཆོག་ཆོག་འདི་ཡིན་ན་ང་ཚོའི་ངོས་ནས་ད་ཅིག་ཤེས་ཡོན་དང་ཤེས་ཡོན་བར་གྱི་འབྲེལ་བ་བཙུགས་ཡག་གི་འདི་འདྲའི་གི་ལས་གཞི་ཅིག་ཡོད། འདིའི་བརྒྱུད་ནས་ད་ལྟ་སྤྱི་ཚོགས་བདེ་སྡུག་གི་ཐད་ལ་འདི་གཅིག་རེད། གཉིས་པ་དེ་ལ་ང་ཚོ་འདི་ཅིག་དུག་ལོག་བཀྲམ་ཡག་དང་ཨ་ནི་འདི་འདྲའི་གི་ལས་གཞི་ཨ་ནི་གཅིག་ཡོད་རེད། ད་ལོ་འདྲ་བོ་ཡིན་ན་ད་ང་ཚོ་འདི་ཆར་དུས་མར་ཆགས་སོང་ན་དུག་ལོག་ཆ་ཚང་བཙོང་བཟོ་བྱས། ད་ཆ་ཚང་བྱས་འདི་བཀྲམ་ཆོག་ཆོག་བྱས་ནས་བཞག་བཞག་ཡོད་རེད། འདི་ཕར་བཀྲམ་ཡག་བྱས། འདི་གི་རྒྱབ་ལོགས་དམིགས་ཡུལ་དེ་ཡང་ཅིག་དུག་ལོག་མི་དེ་ཡག་ག་དེ་ཚོ་གི་ཞེ་དྲག་མ་ཧོ་ཉེ་གནས་སྟངས་ཡག་ག་དེ་ཚོ་མི་སྐྱོ་བ་དགོས་མཁན་ཅིག་ལ་སྤྲད་བཞག་ན་གཅིག་ནི་ཁོར་ཡུག་སྲུང་སྐྱོབ་ལ་ཕན་གྱི་འདུག་གཉིས་ནི་མི་དགོས་མཁན་ཅིག་ལ་དུག་ལོག་གང་ཡག་རག་ཡག་བྱས་ནས་ང་ཚོས་བསམ་བློ་འདི་བཏང་ནས་སྤྱི་ཚོགས་བདེ་སྡུག་གི་ལས་གཞི་གཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ལས་གཞན་པ་ཅིག་ད་ང་ཚོས་གོང་ས་མཆོག་གི་འཁྲུངས་སྐར་དང་དུས་ཆེན་ཁག་ལ་ཉམ་ཐག་འདི་འདྲ་ལ་ཕར་འགྲོ་ནས་དེ་ནི་ང་ཚོས་ཁ་ལག་བཏང་། ཁོ་རང་ཚོ་ལ་ཅིག་འཚོ་བ་བཤད་ཅིག་འཚོ་བའི་སྒོ་ནས་རྒྱབ་སྐྱོར་བྱས། ག་རེ་ཟེར་ང་ཚོ་འདི་ལས་གཞི་མང་ཆེ་བ་འདི་ཨ་ནི་སའི་ཀོ་ལོ་ཇི་སི་རྐྱང་རྐྱང་བྱས་ནས་ཨེམ་ཨེ་སའི་ཀོ་ལོ་ཇི་ཐོན་ཆོག་རྐྱང་རྐྱང་ཆགས་བསྡད་ཡོད། ཨ་ནི་ཁོ་རང་ཚོ་ཡི་འདྲ་བས་ན་འདི་གི་ཅིག་མྱོང་ཚོར་དང་ཕ་གི་ཨི་མོ་ཤན་གི་ད་ཅིག་རྒྱབ་སྐྱོར་བྱེད་ཡ་འདི་འདྲ་བྱས་ན་ད་ང་ཚོ་ཡི་ལས་གཞི་འདི་འདྲ་ཡང་ལས་བསྡད་ཀྱི་ཡོད་རེད། ད་ཕལ་ཆེར་ཆ་ཚང་འདྲ་བོ་ཅིག་ཞུས་ན་དེ་རེད། ད་མཐའ་སྡོམ་དེ་ལ་ང་ཚོ་ཅིག་བོད་པ་ཞིག་ཡིན་པའི་ཆ་ནས་བོད་མི་རིགས་ཀྱི་ཆེད་དུ་ད་ང་ཚོ་ལོ་རྟག་པར་རེ་བཞིན་ཕ་གི་ལོ་གསར་གྱི་ཨ་ནི་དུས་དྲན་ཅིག་ཏུ་ཚོགས་བསྡད་ཡོད། འདི་ཡིན་ན་ད་ང་ཚོ་ཅིག་ཕྱོགས་གཅིག་ནས་ཤེས་ཡོན་གྱི་ངོ་བོ་འདྲ་བོ་ཡིན། ད་ཕྱོགས་གཞན་གཅིག་ནས་ང་རང་ཚོ་སྤྱི་ཚོགས་བདེ་སྡུག་གི་ངོ་བོའི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་ངོ་སྤྲོད་ཀྱི་ཆེད་དུ་བདུན་ཕྲག་གཅིག་ལ་ང་ཚོ་ཕ་གི་བོད་པའི་གི་ལོ་གསར་གྱི་འགྲེམས་སྟོན་རེད། ཨ་ནི་ད་ག་ནང་བཞིན་ཅིག་ག་རེ་ཟེར་བ་ར་ཅིག་ང་རང་ཚོ་གི་ཅ་ལག་རིགས་བཙོང་ཡ་རེད། འདི་འདྲ་བྱེད་བསྡད་ཡོད་རེད། འདི་ཁེ་བཟང་རང་ད་ལྟ་གི་ཡོད་མ་རེད། གོང་ས་མཆོག་གི་གསུང་རྩོམ་བཀྲམ་ཡ་ད་འདི་འདྲའི་གི་ལས་གཞི་ད་འདུག་སེ་འགྲོ་བཞིན་པ་རེད། འདི་འདྲ་བོ་ཡིན་ན་ད་ང་ཚོ་ཚོགས་པའི་ངོས་ནས་འགྲོ་སོང་ཆེ་ཤོས་དང་དཀའ་ལས་ཆེ་ཤོས་ཅིག་ཡིན་ཏེ། ཡིན་ན་ཡང་ང་རང་ཚོ་འདི་ས་གནས་ས་ཐོག་ལ་བོད་པ་གི་གོ་རྟོགས་སྤེལ་ཡ་དང་འདིའི་འགན་དེ་ང་ཚོ་ཡོད་རེད་བསམ་ནས་ད་ད་ལྟ་བྱེད་བསྡད་ཀྱི་ཡོད། ད་འདི་གི་ཕྱོགས་ཡོངས་ཀྱི་ཆ་ནས་ང་ཚོའི་ཚོགས་པའི་གི་ད་ལས་བསྡོམས་འདྲ་ལ་མ་སོང་ན་འདི་འདྲ་ཅིག་ཆགས་བསྡད་ཡོད་རེད། ད་མཐའ་སྡོམ་ངས་གི་ད་དེ་རིང་འདིར་བཅར་ནས་རེ་བ་ཞུ་ཡ་གཙོ་བོ་འདྲ་བོ་དེ་ག་རེ་ཆགས་བསྡད་ཡོད་ཟེར་ན། རྩ་བའི་ང་ཚོ་འདི་ཚོགས་པ་འདི་བཙུགས་དུས་ཙམ་པ་ལ། སློབ་ཕྲུག་ད་ཅིག་མཱ་སི་ཊར་ཐོན་ཚར་ཟིན་དང་། ཨ་ནི་ཅིག་སྐུ་ཞབས་དགེ་བཤེས་མ་ཐོན་པ་འདི་འདྲ་ཅིག་གི་མི་བདུན་གྱིས་བརྩི་འཇོག་ཅིག་བྱས། ཉམས་མྱོང་མེད་པ་བྱས། ཨ་ནི་འདི་འདྲ་བྱས་ནས་ད་ང་ཚོ་ད་ལྟ་ཚོགས་པ་འདི་སྤྱི་ཚོགས་ལ་ཕན་ཐོགས་ཡ་ཅིག་དང་ཨ་ནི་དངོས་གནས་ཐོགས་ངེས་ཤེས་པ་ཅིག་ཏུ་ཆགས་བསྡད་པ་སོང་ཙང་ང་ཚོ་དགའ་བ་ཆེན་པོའི་ངང་ནས་ཨ་ནི་འདི་རྒྱུན་སྐྱོང་གི་ཆེད་དུ་ད་ང་ཚོ་ད་ལྟ་འདི་ལ་དཔལ་འབྱོར་གྱི་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཡོད། འདིའི་གི་དཀའ་ངལ་དེ་འཕྲད་སྟངས་དེ་ག་འདྲ་ཆགས་བསྡད་སོང་། ང་ཚོའི་ཁང་པ་དེ་ལོ་བརྒྱད་ལ་ལེན་ནས་འབུམ་64ཙམ་ཅིག་གཡར་འདུག་ཟེར་ནས་གཡར་བཞག་རེད། འདིའི་གི་དངུལ་སྐྱེད་དང་སྐྱེད་ཀ་བརྩིས་པ་ཡིན་ན་ད་ལྟ་ང་ཚོ་འབུམ་45ད་འདི་འདྲའི་ཅིག་ཕལ་ཆེར་ཕར་སྤྲད་ལྷག་བསྡད་ཡོད། ད་ལོ་ལས་མ་སོང་ན་ལོ་ལྔ་ཙམ་འགྲོ་དུས་ཙམ་པ་ལ་འདི་ང་ཚོའི་དཔལ་འབྱོར་གྱི་གནོན་ཤུགས་ཆེན་པོ་ཅིག་རེད་ཤག་ད་འདི་མགྱོགས་པོ་ཅིག་སེལ་ཡ་ལ་ཨ་ནི་ང་ཚོ་ད་ལྟ་དྲ་ལམ་འདིའི་བརྒྱུད་ནས་ཨ་ནི་ཁྱེད་རྣམ་པ་ཚོས་གི་ཞལ་འདེབས་གནང་པ་ཡིན་ན་ང་ཚོའི་གི་ས་མིག་འདྲ་བོ་ག་རེ་ཡོད་ཟེར་ན་ཞལ་འདེབས་ཕུལ་ན་ཆོག་ང་ཚོ་དེ་ལ་མེམ་བར་ཤིབ་ཨ་ནི་ཁག་གཉིས་ཅིག་ཡོད། ཁག་གཅིག་དེ་ག་རེ་འདུག་ཟེར་ན་ཨ་ནི་ཅིག་མི་རེ་རེ་གི་ལོ་རེ་རེ་ལ་གར་ཉི་མ་རེ་རེ་ལ་སྒོར་མོ་གཅིག་གཅིག་འདྲ་བོ་རྩིས་རྒྱག་ནས་སྒོར་མོ་300གི་བྱས་ནས་ལོ་གསུམ་མཉམ་པོ་ཕུལ་ཡག་གི་འདི་འདྲས་ཅིག་ཆགས་བསྡད་ཡོད། ཁག་གཞན་པ་ཅིག་ཡང་ང་ཚོ་ཅིག་ཧོ་ནེ་རེ་རམ་གི་ད་ཅིག་མེམ་བར་ཤིབ་ཅིག་ཆགས་བསྡད་ཡོད། འདི་ནང་ལོགས་འདྲ་བོ་ཡིན་ན་མི་རེ་རེ་གི་ལོ་གསུམ་ལ་སྒོར་མོ་6000སྤྲད་ཡ་བྱས། དེ་ལོ་གསུམ་ལ་སྒོར་མོ་6000སྤྲད་མཁན་གྱི་དེ་འདྲ་བྱུང་བ་ཡིན་ན། ང་ཚོས་ཟླ་བ་དྲུག་དྲུག་གི་ང་ཚོའི་གི་ལས་གཞི་གང་ཡོད་པ་དེ་ཆ་ཚང་རྣམ་པ་ཚོས་གི་སྙན་སེང་ཞུ་ཨི་མེལ་དང་དེ་འདྲ་བརྒྱུད་ནས་ང་ཚོས་སྙན་སེང་ཞུ་ཆོག་ཨ་ནི་འདི་མ་ཡིན་པའི་སྒང་ད་དེ་འདྲ་ཅིག་བྱེད་ཐུབ་ས་མ་རེད་ཟེར་ན། ཨ་ནི་ང་ཚོའི་ཚོགས་པ་འདི་ད་ལྟ་དཔལ་འབྱོར་གྱི་དཀའ་ངལ་ཆེ་དུས་ཨ་ནི་འདིའི་སྒང་ལ་རྣམ་པ་ཚོས་གི་ད་ང་ཚོ་རྒྱབ་སྐྱོར་གྱི་ཆེད་དུ་ཨ་ནི་སྒོར་མོ་5བྱུང་ན་རེད། 10བྱུང་ན་རེད། 20བྱུང་ན་རེད། ཨ་ནི་དྲ་ལམ་འདི་གཟིགས་མཁན་ཆ་ཚང་གིས་ང་ཚོ་ལ་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། རྩ་བའི་ང་ཚོ་དེ་དྲ་ལམ་ལ་ཡོང་ནས་འདི་འདྲ་ཞལ་འདེབས་ཞུ་འདི་འདྲ་བྱེད་ཡག་གི་འཆར་གཞི་མེད། ང་རང་ཚོ་ངོས་ནས་ད་ད་ལྟ་ལོ་བཞི་གི་རིང་ལ་དངོས་གནས་ད་ཡར་རེད་མར་རེད་ཅིག་ཐུག་དགོས་ས་དང་ཅིག་ཞུ་དགོས་ས་ག་ལ་གང་འཚམ་ཅིག་ཞུ་བ་ཡིན། ད་ད་ང་ཚོ་དཔལ་འབྱོར་གྱི་དཀའ་ངལ་དེ་ད་ལྟ་བར་དུ་སེལ་མ་ཐུབ་པ་སོང་ཙང་མཐའ་མ་ང་ཚོ་ད་ཅིག་གདམ་ག་འདྲ་བོ་མེད་ནས་ཁ་སང་ཨ་ནི་སྐལ་བཟང་ལགས་ལ་ད་ཁྱེད་རང་ང་ཚོ་རྩ་བའི་ཀོ་ལེ་གྷལ་ནས་ང་ཚོ་ནད་པ་ག་ལ་གང་འཚམ་མང་པོ་ཞིག་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་ཁྱེད་རང་ང་ཚོ་ལ་འདི་འདྲ་ཅིག་བརྙན་ཅིག་བཟོ་རོགས་བྱེད་ཟེར་ལབ་ནས། ཨ་ནི་འདུག་བྱས་ནས་རེ་བ་ཞུ་བ་ནང་བཞིན་དེ་རིང་སྐལ་བཟང་ལགས་ཀྱིས་དེ་རྒྱབ་སྐྱོར་གྱི་ཚད་དུ་ང་ཚོ་བརྙན་འདི་བཟོ་བ་དེ་ལ་ཨ་ནི་སྐལ་བཟང་ལགས་ལ་ཐུགས་རྗེ་ཆེ་དང་། འདི་གཟིགས་མཁན་ཚང་མ་ལ་ང་ཚོ་ལ་གང་ཐུབ་ཐུབ་ཀྱི་རྒྱབ་སྐྱོར་དང་། ཨ་ནི་སྐལ་བཟང་ལགས་ཀྱི་བརྙན་འདི་ཚོ་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གྱིས། ཨ་ནི་མཐའ་མ་ད་ང་དེ་གཅིག་ཚོགས་གཙོ་གཞན་ཕན་ཐེབས་རྩའི་ཚོགས་གཙོ་དང་མེ་སོར་སྡོད་ཁང་གི་ད་འགན་འཛིན་གྱི་མིང་ཐོག་ནས་རྣམ་པ་ཚོ་ལ་ཁས་ལེན་གཙང་མ་ཅིག་ག་རེ་ཞུ་གི་ཡིན་ཟེར་ན། ཁྱེད་ཚོ་སྒོར་མོ་10སྤྲད་ཀྱི་ཡོད་ན་རེད། 20སྤྲད་ཀྱི་ཡོད་ན་རེད། སྤྱི་ཚོགས་དཔེ་ཆ་ད་ག་ཚོད་དགོས་མེད་བྱས་ནས་ང་ཚོ་མ་ཟ་བ་བྱས་ནས་དོན་ལ་གནས་པ་ཅིག་ཕུལ་ཐུབ་པ་བྱེད་ཀྱི་ཡིན། ཨ་ནི་འདིའི་རྗེས་མ་ཞལ་འདེབས་གང་བྱུང་བ་དེ་ང་ཚོ་གི་བུ་ལོན་ག་བ་ལ་སྤྲད་ཡོད་མེད་དང་ག་འདྲ་སྤྲད་ཡོད་མེད་ང་ཚོ་རྩིས་ཁྲ་འདུག་བྱས་ནས་མ་འོངས་པ་ང་ཚོ་ཕུལ་ཆོག་ཟེར་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ཐུགས་རྗེ་ཆེ། ཨོ་ཚང་མ་ཨ་ནི་གསན་ཡོད་ཀྱི་རེད། ཕན་ཆད་ཨ་ནི་བརྙན་ཐུང་ནང་ལ་ཚང་མ་འགྲེལ་བཤད་གཙང་མ་ཞིག་རྒྱག་སོང་། ཨ་ནི་རྒན་ལགས་རོ། འདུག་བྱས་ཨ་ནི་ཚང་མ་གི་ཚོགས་པ་དེ་དཔེ་གལ་ཆེན་པོ་རེད་ཤག་རོ། དངོས་གནས་ཁོ་རང་ང་ཚོའི་ལྷོ་ཕྱོགས་གཞིས་ཆགས་ཡིན་ན་ད་མེ་སོར་ལ་ང་ཚོ་གཞིས་ཆགས་ཁག་ནས་ན་ཚ་ད་ག་ནས་བྱུང་ན་མེ་སོར་དུ་སྨན་ཁང་འགྲོ་དགོས་ཡོད་རོ། སྨན་ཁང་འགྲོ་དུས་ད་རང་བཞིན་མེད་གཞིས་ཆགས་སུ་ཡིན་ན་ད་ཕར་ལ་ཁོ་ཚོ་གི་མེ་སོར་བོད་ཀྱི་སྡོད་ཁང་ལ་ད་ཚང་མ་སླེབས་བསྡད་ཡོད་རོ། ཨ་ནི་ཚང་མ་གི་ཚོགས་པ་དེ་དཔེ་གལ་ཆེན་པོ་རེད་ཤག་རོ། ཨ་ནི་ད་ལྟ་དཀའ་ངལ་སྤྲད་བསྡད་ཤག་ཁོ་རང་ཚོ་ལ་རོ། དཀའ་ངལ་སྤྲད་ད་ཁོ་རང་གི་སོ་སོ་གི་ཚོང་གི་བསམ་བློ་བཏང་ཡོད་ན་ཕལ་ཆེར་ཁོ་ཚོ་ཡིན་ད་དཀའ་ངལ་སྤྲད་ཀྱི་མ་རེད་རོ། དངོས་གནས་ཁོ་རེད། ད་ཁོ་རང་ཚོ་གི་སྤྱི་པའི་རང་ལ་ད་སྤྱི་ཚོགས་ལ་ཕན་ཡས་ཆེད་དུ་ནི་ཁོ་ཚོ་གི་ཨ་ནི་ཚོགས་པ་བཙུགས་རྒྱུ་རེད་ཤག་རོ། ད་འདི་ཁོ་རང་ཚོ་གི་དང་པོ་བུ་ལོན་ལེན་སྟངས་འདི་དེ་ཁོ་རང་ཚོའི་དཀའ་ངལ་ཅིག་མ་ཧ་མ་གོ་བ་བྱས། ཨ་ནི་འདུག་སེ་བུ་ལོན་ཆེན་པོ་ཞིག་ལེན། ལོན་ག་ལེན་འདུག་ད་འདི་སྐྱེད་ཀ་ཆེན་པོ་ཞིག་བབས་འདུག་འདི་ཡི་དཀའ་ངལ་སྤྲད་བསྡད་ཤག་ཨ་ནི་འདི་བྱེད་དོན་ད་ལོ་ལྔ་ད་དོན་དུ་ལོ་གཉིས་ལྷག་ཤར་བ། ད་འདི་ཁོ་ཚོ་གི་བུ་ལོན་འདི་ཡག་པོ་སོད་མ་ཐུབ་པ་འདྲ་བྱས་ན་ཨ་ནི་ཁོ་ཚོ་གི་དེ་རྗེས་མ་འདི་ཚོགས་པ་འདི་ཨ་ནི་གནས་མ་རེད་འགྲོ་ལབ་འདུག་ཨ་ནི་འདུག་ཤོད་རོ། ད་ཚོགས་པ་འདི་མེད་པ་འདྲ་བྱས་ན་ད་ང་ཚོའི་དངོས་གནས་འོ་རོ་གཞིས་ཆགས་ཁག་ལ་དཀའ་ངལ་དཔེ་འཕྲད་རོ། ཨ་ནི་མེ་སོར་སྨན་ཁང་ད་ཡོད་ཚོ་ཉམ་ཐག་མི་གཞིས་ཆགས་ཁག་ནས་ཉམ་ཐག་ཡོད་འགྲོ་མཁན་ཡོད་ར། སྨན་ཁང་བསྟེན་མཁན་དེ་ཚོ་ཕ་ག་ལ་བསྡད་ས་ལྷོད་ལྷོད་ཕྱིན་བསྡད་ས་ཡོད་རེད། ཁ་ལག་དང་པུ་ར་གྲ་སྒྲིག་ཡོད་རོ། ཨ་ནི་འདི་བྱེད་དུས་ནི་ཚོགས་པ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ཚང་མ་ལ་ངེད་ཀྱི་སབ་སི་ཀ་རའི་བར་དང་གཟིགས་མོ་ཚན་ཚང་མ་ལ་རོ། ཨ་ནི་སྐུ་ཞིག་ད་དེ་ཞལ་འདེབས་གནང་རོགས་གནང་ལབ་རོ། ཨ་ནི་ཆ་ལ་ཨ་ནི་མེམ་བར་ནང་འཛུལ་ན་ཁོང་ཚོ་ཡི་སྐུ་ཞབས་ཀྱིས་ཨ་ནི་འགྲེལ་བཤད་རྒྱག་གནང་སོང་། མེམ་བར་ནང་འཛུལ་འདུག་ཨ་ནི་ངའི་ཇི་པེ་ཕོན་པེ་དང་ཚང་མ་གི་ནམ་བར་དེ་བཞག་བཞག་ཡིན་རོ། ཨ་ནི་ཁ་ཐུག་འབྲེལ་བ་བྱེད་གནང་ན་འགྲིག་གོ་རོ། ཁོ་རང་ཚོ་གི་ཕོན་ནམ་བར་གསུམ་དེ་བཞག་བཞག་ཡིན་རོ། ཨ་ནི་དེ་ལ་འབྲེལ་བ་གནང་རོགས་གནང་། ཨ་ནི་ཆ་ལ་གལ་སྲིད་ཨ་ནི་ཞལ་འདེབས་པའི་བྱས་ཨ་ནི་གལ་སྲིད་ཁྱེད་རང་ཚོ་ཨ་ནི་ཁོང་ཚོ་གི་ད་ལྟ་ཀམ་པ་ནི་ཅིག་མཉམ་དུ་འབྲེལ་བ་བྱེད་འདུག་རོ། ཨ་ནི་ཁོ་རང་ཚོ་གི་ཨེ་འདི་གི་ཟས་བཅུད་ཨེ་འདི་ཞིག་ཁོང་ཚོས་བཙོང་གནང་གི་འདུག་འདི་ད་ལྟ་བེ་ལ་ཀུ་པེ་ལ་ཚོང་ཁང་འདི་བེ་ལ་ཀུ་པེ་ལ་འདུག་ངས་དེ་བཞག་འོ་རོ། ཚོང་ཁང་གི་པར་དེ་རོ། ཨ་ནི་ཚོང་ཁང་འདི་དེ་ལ་ཨ་ནི་ཁོ་རང་ཚོ་གི་དེ་ཟས་བཅུད་དེ་ཚོ་ཧང་སང་ཡག་པོ་ཡག་པོ་ཡོད་ལབ་སོ། ཨ་ནི་འདི་གི་ཁྱེད་རང་ཚོ་བེ་ལ་ཀུ་པེ་འདུག་ལ་ད་ཨ་ནི་དགོན་པ་ཁག་འདུག་ལ་ཨ་ནི་གལ་སྲིད་ཚོགས་བཏང་ཨེ་འདི་བྱེད་དུས་ཁོང་ཚོ་དེ་བེད་སྤྱོད་མང་པོ་བཏང་གི་ཡོད་ཟེར་རོ། དེ་ག་རང་མུ་མཐུད་ནས་སྒོ་ནས་ཨ་ནི་གལ་སྲིད་རྗེས་མ་ཚོགས་ཨེ་འདི་བཏང་བའི་སྐབས་སུ་དེ་ཨ་ནི་ཅ་ལག་དེ་ནས་ཉོ་རོགས་གནང་ལབ་ནས་ཨ་ནི་ཁོང་ཚོ་གིས་གསུང་གི་འདུག་ཨ་ནི་འདི་གནང་རོགས་གནང་ལབ་ཨ་ནི་ཁྱོད་རང་ཚོ་ཞལ་འདེབས་གལ་སྲིད་རྒྱབ་མ་ཐུབ་ན་དེ་ཚོ་ཨ་ནི་ཚོང་ཁང་དེ་ནས་ཨ་ནི་ཁོང་ཚོ་གིས་རྒྱབ་སྐྱོར་གནང་རོགས་གནང་ལབ་རོ། ལགས་སོ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། གཟིགས་མོ་གཟིགས་མཁན་ཚང་མ་ལ་རོ། ཨ་ནི་ཚང་མ་གིས་རྒྱབ་སྐྱོར་གནང་རོགས་གནང་། ལགས་སོ། ཐུགས་རྗེ་གནང་ཚང་མ་ལ།